ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་བདེ་སྐྱིད་ཡིན། དེ་རིང་ང་ཚོའི་བོད་ཀྱི་བུད་མེད་ཅེས་པའི་གི་ལེ་ཚན་འདིའི་ནང་ལ་ཡ། ཨ་ནི་ཉེ་དུས་ཁེ་ན་ཌའི་སི་ཀར་བོ་རོ་ཊོ་རོན་ཊོ་གཙུག་ལག་སློབ་གྲྭ་ཆེན་མོའི་གི་ཨ་ནི་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོ་ལ་ཡ་འོས་འདེམས་བྱུང་བ་ཨ་ནི་འཆི་མེད་ལྷ་མོ་ལགས་མཉམ་ཞུགས་གནང་གི་ཡོད། འཆི་མེད་ལྷ་མོ་ལགས་མཚོན་པ་ཡིན་ན། ཉེ་དུས་ད་ལྟ་ཊོ་རོན་ཊོ་གཙུག་ལག་སློབ་གྲྭ་ཆེན་མོའི་གི་ཨ་ནི་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོ་ལ་ཡ་འདེམས་ཐོན་བྱུང་བའི་ཐད་ལ་ཡ་ཨ་ནི། གཙུག་ལག་སློབ་ཁང་འདིའི་ནང་གི་རྒྱ་རིགས་སློབ་ཕྲུག་མང་པོ་ཅིག་གིས་མི་འདོད་པ་ཆེན་པོ་བྱེད་པའི་གི་གནས་ཚུལ་མང་པོ་ཅིག་ཐོན་ཡོད་རེད། རྩ་བའི་ཨ་ནི་འཆི་མེད་ལྷ་མོ་ལགས་དེ་སྔོན་བོད་རང་བཙན་སློབ་ཕྲུག་ཚོགས་པའི་རྒྱུན་ལས་དང་ད་ག་ནང་བཞིན་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཀྱང་གནང་མྱོང་ཡོད་རེད། ཨ་ནི་ད་རིང་ང་ཚོས་འཆི་མེད་ལྷ་མོ་ལགས་ལ་ཡ་བཅར་འདྲི་ཞུ་ཡས་འདི་ཁོ་རང་དེ་རྡ་རམ་ས་ལ་ལ་ཡ་ཨ་ནི་བོད་དོན་ལས་འགུལ་ལྟེ་གནས་ཁང་གིས་གོ་སྒྲིག་ཞུས་པའི་གི་གོ་སྒྲིག་ཟབ་སྦྱོང་ཐོག་ལ་བཅར་བའི་གོ་སྐབས་དང་བསྟུན་ནས་གནང་བ་ཅིག་ཆགས་བསྡད་ཀྱི་ཡོད། འཆི་མེད་ལྷ་མོ་ལགས་ད་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་དང་ཨ་ནི་ལྷག་པར་དུ་ཁྱེད་རང་དུ་ཉེ་ཆར་ཊོ་རོན་ཊོ་གཙུག་ལག་སློབ་གྲྭ་ཆེན་མོའི་གི་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོ་ལ་ཡ་འདེམས་ཐོན་བྱུང་བ་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ད་ངེད་ཀྱིས་འཆི་མེད་ལྷ་མོ་ལགས་ལ་ཡ་དང་ཐོག་བཀའ་འདྲི་ཞུ་ཡས་འདི། ད་ཁྱེད་རང་ད་ལྟ་ངེད་ཀྱིས་གོང་ལ་ཡ་ངོ་སྤྲོད་ཞུས་པ་ནང་བཞིན་ཁྱེད་རང་ཉེ་ཆར་ད་ལྟ་ཊོ་རོན་ཊོ་གཙུག་ལག་སློབ་གྲྭ་ཆེན་མོའི་གི་ཨ་ནི་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོ་ལ་ཡ་འདེམས་ཐོན་བྱུང་བ་འདི་ཐད་ལ་ཡ་སློབ་ཁང་འདིའི་ནང་ལོགས་ཀྱི་རྒྱ་རིགས་སློབ་ཕྲུག་མང་པོ་ཅིག་གིས་འདུག་སྐྱོན་བརྗོད་བྱས་ཡོད་རེད། ཨ་ནི་ཅིག་འདིའི་གི་ད་ཅིག་སྔ་རྗེས་ཀྱི་བརྒྱུད་རིམ་ཆ་ཚང་ཅིག་ཁྱེད་རང་གིས་ད་བརྒྱུད་ལམ་མང་པོ་ཐོག་ལ་ཡ་ཁ་གསལ་པོའི་ཐོག་ནས་ཅིག་གསུངས་ཟིན་པ་ཅིག་ཆགས་ཀྱི་འདུག་རེད་བ། ད་ད་ཆ་ཁྱེད་རང་གིས་ཚོགས་གཙོའི་གི་ཐུགས་འགན་དེ་བཞེས་བྱས་ཕལ་ཆེར་ཟླ་བ་གཅིག་མན་ཞིག་འགྲོ་བསྡད་ཡོད་རེད་བ། བྱས་ཙང་ད་སྐབས་དེ་དུས་ཅིག་ཁྱེད་རང་ཚོགས་གཙོ་ཆགས་པའི་སྐབས་སུ་ཡ་ད་ཅིག་རྒྱ་རིགས་སློབ་ཕྲུག་ཙམ་མ་ཟད་དྲ་རྒྱ་ཐོག་ལ་ཡ་ཅིག་རྣམ་པ་འདྲ་མི་འདྲ་ཐོག་ནས་ཁྱེད་རང་ལ་ཡ་ངོ་རྒོལ་རེད། ད་ག་ནང་བཞིན་ཉེན་བརྡ་བཏང་ཡ་རེད། ཨ་ནི་ཅིག་སུན་གཙེར་མང་པོ་ཅིག་བཟོས་ཡོད་རེད་བ། ད་འདིའི་གི་ཁྱེད་རང་སྒེར་ལ་ཡ་ཅིག་ཤུགས་རྐྱེན་ག་རེ་འདྲ་བོ་ཞིག་སྤྲད་སོང་། འདི་ཅིག་དང་པོ་བཀའ་འདྲི་ཞུ་འདོད་བྱུང་སོང་། ད་ད་གིན་སྔོན་མ་ལབ་པ་ནང་བཞིན་ད་དང་པོ་དེ་འདྲའི་བྱེད་དུས་སྒང་ལ་ད་བློ་ཕམ་དང་སེམས་འཚབ་དང་ཏོག་ཙམ་ཡོད་རེད་བ། ཡིན་ན་ཡང་ད་འཛམ་གླིང་ཁག་མི་འདྲ་མི་འདྲ་ནས་སློབ་ཕྲུག་གཅིག་པུ་མེད་པ་བྱས། བོད་པ་གཅིག་པུ་མེད་པ་བྱས། རྒྱ་མིའི་སློབ་ཕྲུག་འདྲ་བོ་དང་དེ་འདྲས་མི་འདྲ་མི་རིགས་ཁག་མི་འདྲ་གིས་ང་ཚོ་ལ་ད་རྒྱབ་སྐྱོར་གནང་སོང་། འདི་གིས་ད་སེམས་ཤུགས་ཞེ་པོ་ཅིག་འཕར། ཨ་ནི་འདིའི་གཞུག་ལ་ཡང་འདི་གཅིག་པུ་མེད་པ་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་བཀའ་སློབ་མང་པོ་ཅིག་གནང་གི་ཡོད་རེད། བཟོད་སྒོམ་དང་བྱམས་དང་སྙིང་རྗེ་སྐོར་ལ། ཨ་ནི་ད་སྟོན་པ་གིས་གསུངས་ཡོད་རེད། ཐོས་བསམ་སྒོམ་ལབ་ནས། ཨ་ནི་ད་འདི་བཀའ་སློབ་ཉན་བྱས། ཨ་ནི་མ་འོངས་པ་ད་བསམ་ཡ་འདི་ད་སེམས་པ་འདི་ག་འདྲས་ཡར་རྒྱས་གཏང་དགོས་རེད་ཟེར་ནས། ཨ་ནི་གོ་སྐབས་འདྲ་བོ་ཅིག་ལེན་བྱས་ཡར་རྒྱས་གཏང་ཡ་གི་ཐབས་ཤེས་བྱས་པ་ཡིན། ལགས་སོ། སྐབས་དེ་དུས་ཁྱེད་རང་གིས་ད་ཅིག་ཏན་ཏན་ཁྱེད་རང་ལ་ཡ་སྐབས་དེ་དུས་ཅིག་ཚོར་བ་རེད། ཅིག་ཉམས་མྱོང་མ་འདྲ་བ་ཅིག་བྱུང་ཡོད་རེད་བ། དེའི་ཉམས་མྱོང་དེ་ང་ཚོ་ལ་ཡ་ཅིག་ཐུང་ཐུང་ཅིག་གསུངས་པ་ཡིན་ན། Election period ལབ་ཡ་དེ་ཡོད་རེད་བ། དེ་ཞེ་དྲག་ད་stressful ཞེ་དྲག་ཡོད་རེད། ག་ཅི་ལབ་ན་དེ་དངངས་སྐྲག་ཆེན་པོ་རེད་བ། དངངས་སྐྲག་ཆེན་པོ། དེ་ད་ཟླ་བ་གཉིས་རིང་ག་ང་རང་ཚོ་ད་campaign འདྲ་བོ་དང་དེ་འདྲ་མང་པོ་ཅིག་བྱས་བསྡད་ཡོད་རེད། གྲ་སྒྲིག་ཞེ་པོ་ཅིག་བྱས་ཡོད་རེད། ཨ་ནི་དེ་བྱས་ནས་ནི་ད་མགོ་འཁོར་ནས་ཁོ་རང་ད་བོད་དོན་སྐོར་ལ་དང་ད་རྒྱ་མི་དེ་འདྲས་ངོ་རྒོལ་བྱེད་ཀྱི་རེད། ད་བསམ་བློ་བཏང་ཡོད་རེད་ཡོད་མ་རེད་བ། ཨ་ནི་ད་དེ་བྱས་ནས་ནི་འོས་ཤོག་ཉི་མ་དེ་གསུམ་ཡོད་རེད། ལོ་གསར་ཚེས་པ་དང་པོ་གཉིས་པ་གསུམ་པ། ཨ་ནི་ད་ཚེས་པ་གསུམ་པ་དེ་ལ་ད་ང་ཆ་ཚང་ལས་ཀ་ཆ་ཚང་ཚར་སོང་བསམ་ཡས་ཅིག་ལྷོད་ལྷོད་ཅིག་ཅིག་ཆགས་སོང་། ཨ་ནི་དེ་ཏག་ཏག་ཡང་ཉི་མ་གཞུག་དེ་ལ་ཚང་མ་དྲ་རྒྱའི་ནང་ལ་དེ་འདྲས་བྱུང་རེད་བ། ད་དང་པོ་ད་ཨ་ཙི་མགོ་ན་ལ་བསམ་ཡས་ཅིག་ཆགས། ཨ་ནི་གཉིས་པ་དེ་ལ་ད་ཡང་དེ་ག་རེ་ད་སོ་སོ་སློབ་ཕྲུག་གིས་ངོ་རྒོལ་བྱེད་དུས་སྒང་ལ་ད་རྒན་བདག་ཆགས་ཡས་ཀྱི་ད་དམིགས་ཡུལ་འདྲ་བོ་དེ་བཞག་ཡོད་རེད་བ། སོ་སོ་སློབ་ཕྲུག་གིས་ད་དེ་འདྲའི་ཚིག་རྩུབ་འདྲ་བོ་དང་དེ་འདྲ་བཤད་དུས་སྒང་ལ་དང་པོ་ད་སེམས་འཚབ་བྱས། ད་བློ་ཕམ་འདྲ་བོ་ཅིག་ད་ཨ་ནི་དྲི་བ་དེ་འདྲའི་འདྲ་བོ་སླེབས་ཀྱི་ཡོད། ག་རེ་ང་འགྲིག་མེད་ན་འདྲ་བོ་དང་དེ་འདྲའི་དྲི་བ་དེ་འདྲ་སླེབས་སོང་། ཡིན་ན་ཡང་ད་ཆུ་ཚོད་གཅིག་གཉིས་ནང་ལ་རེད་བ། སྟོང་ཕྲག་མང་པོ་comments སླེབས་དུས་སྒང་ལ་ནི་ད་ང་ཡི་བསམ་སོང་། དེ་བོད་རང་བཙན་སློབ་ཕྲུག་ཚོགས་པ་གཅིག་པུ་མེད་པ་བྱས། བོད་རིགས་སྤྱི་མཐུན་ཚོགས་པ་མཉམ་དུ་ལས་ཀ་བྱེད་པ་དེ་ཉམས་མྱོང་བསགས་བྱས། རྒྱ་མིའི་གཞུང་ཁོ་རང་གིས་ད་དེ་འདྲའི་འཆར་གཞི་བཏིང་ཡ་གི་དེ་འདྲའི་སྔོན་ནས་མཐོང་མྱོང་རེད་བ། ཨ་ནི་དེ་བྱས་ནས་ནི་ཧ་གོ་སོང་། ལམ་སང་ད་འདི་ངའི་སྐོར་ལ་མ་རེད་ཤག་ཟེར། དེ་ང་རང་ང་བོད་པ་ཡིན་པ་ཙམ་གྱིས་ད་དེ་འདྲའི་བྱེད་ཀྱི་འདུག་ཟེར་ནས་ཧ་གོ་བྱས། ཨ་ནི་འོ་ཙི་བྱུང་ཟེར་ནས་སེམས་ཏོག་ཙམ་ལྷོད་ལྷོད་ཆགས། ཨ་ནི་མི་གཞན་པ་མཉམ་དུ་འབྲེལ་བ་བྱས། ཨ་ནི་དགེ་རྒན་དང་པཱ་ལགས་ལགས་ཀྱིས་ལམ་སྟོན་འདྲ་བོ་ཅིག་གནང་བར་བྱས། ཨ་ནི་ང་དེ་སེམས་ལྷོད་ལྷོད་ཆགས་སོང་། རྒྱ་མིའི་སློབ་ཕྲུག་སྟོང་ཕྲག་མང་པོ་ཅིག་གིས་ང་ལ་ཚིག་རྩུབ་བྲིས། དྲ་རྒྱའི་ནང་ལ་ཚིག་སྡུག་ཅག་འདྲ་བོ་བྲིས། ཁྱོད་ལ་བསད་བཏང་གི་ཡིན་དང་། ཁྱོད་རང་ནང་མི་བསད་བཏང་གི་ཡིན་དང་། ཁྱོད་རང་གདོང་པ་མཐོང་ན་ང་ཁྱོད་ལ་གཞུ་ག་སླེབས་ཀྱི་ཡིན། དེ་འདྲས་འདྲ་བོ་བྲིས་གནང་ཤག་ཨ་ནི་འདི་གཅིག་པོ་མེད་པ་བྱས། ད་འདི་ངའི་བསམ་ཚུལ་ལ་བརྙས་བཅོས་རེད་བསམ་གི། བོད་ནང་ལ་ང་རང་ཚོ་ལ་རྒྱ་མི་གིས་སྡུག་པོ་བཏང་གི་རེད། ད་ང་ཚོ་དེ་ལ་རང་དབང་ལུང་པ་ལ་སླེབས་པ་བྱས། སློབ་ཕྲུག་སློབ་གྲྭ་ནང་ལ་འདི་འདྲ་བཤད་ན་བརྙས་བཅོས་འདི་འགྲིག་གི་མ་རེད་བསམ་གི། ང་སེམས་ཤུགས་ཆག་ཡ་མེད། ཚང་མ་ལོ་སེམས་ཤུགས་མ་ཆག་རོགས་གནང་། རྩ་བའི་འཆི་མེད་ལྷ་མོ་ལགས་འདྲ་བོ་ན་དེ་སྔོན་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་རྒྱུན་ལས་གནང་མྱོང་ཡོད་རེད་བ། སྐབས་དེ་དུས་འདྲ་བོ་བྱས་ན་ཁྱེད་རང་གིས་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ཅིག་ངོ་བོའི་ཐོག་ནས་བོད་ཀྱི་རྩ་དོན་རྩོད་ཡོད་རེད་བ། ད་ཡིན་ནའི་ད་ལྟ་འདྲ་བོ་བྱས་ན་ཁྱེད་རང་ད་ཅིག་ཚོགས་གཙོ་ཆགས་པ་འདི་གི་རྐྱེན་པས་ཀྱི་ད་དངོས་སུ་ཁྱེད་རང་ལ་ཡ་ད་རྒྱ་མི་སློབ་ཕྲུག་ཚོས་ཀྱི་གདོང་ཐུག་བྱས་རྗེས་ཁྱེད་རང་ལ་ཡ་སྐྱོན་བརྗོད་དང་ཚིག་རྩུབ་དེ་འདྲ་མང་པོ་ཅིག་ཁོ་རང་ཚོས་ཀྱི་ལབ་ཡོད་དུས་ར། ད་འདིའི་གི་ད་ལྟ་ཁྱེད་རང་ལ་ཡ་ད་འདིའི་བརྒྱུད་བྱས་ཁྱེད་རང་ལ་ཉམས་མྱོང་ཅིག་བྱུང་ཡོད་རེད་བ། ཉམས་མྱོང་འདིའི་ཐོག་ནས་ད་ད་ལྟའི་ང་རང་ཚོའི་གི་རྩ་དོན་སྒང་ལ་ཡ་བསམ་བློ་ཞིག་བཏང་སྟངས་འདི་སྒང་ལ་ཁྱེད་རང་ལ་འགྱུར་བ་འདྲ་བོ་ག་རེ་ཐེབས་སོང་ཅིག་ཞུ་ཡ་ཡིན། འགྱུར་བ་ད་གང་ཞེ་དྲག་མཐོང་གི་མི་འདུག་ར། ཡིན་ནའི་ཡང་སེམས་ཤུགས་འཕར་ཡ་དེ་ད་ཞེ་དྲག་བྱུང་སོང་ར། མ་འོངས་པ་ད་ཡང་དེ་ད་འཆར་གཞི་གསར་པ་བཏིང་ཡ་གི་ད་གང་ལབ་དགོས་རེད། ཨའི་ཌི་ཡ་སི་དེ་འདྲའི་མང་པོ་ཞེ་པོ་ཅིག་སླེབས་སོང་། མ་འོངས་པ་ད་ང་རང་ང་འཆི་མེད་ལྷ་མོ་ཡིན་པ་ཙམ་གྱིས་ཁོང་ཚོས་ཀྱི་དེ་ངོ་རྒོལ་བྱེད་ཀྱི་ཡོད་མ་རེད་ཤག་བོད་པ་ཡིན་པ་ཙམ་གྱིས་བྱེད་ཀྱི་ཡོད་རེད་འདུག་བ། དེ་བྱས་ན་ནི་ང་གཅིག་པོ་མེད་པ་མ་འོངས་པ་ད་སུ་ཡིན་ནའི་བུ་ཡིན་ནའི་རེད། བུ་མོ་ཡིན་ནའི་རེད། སུ་ཡིན་ནའི་ལངས་དུས་སྐབས་ལ་ད་དེ་འདྲ་བྱེད་ཡས་ཀྱི་ཆན་སི་དེ་ཡོད་རེད་བ། གོ་སྐབས་དེ་རེད་བ། གོ་སྐབས་དེ་ཡོད་རེད་བ། ཨ་ནི་དེ་བྱས་ནས་ད་ང་རང་ཚོ་ཅིག་རྒན་པ་དང་དེ་འདྲའི་ད་ཉམས་མྱོང་བསགས་ཚར་མཁན་དེ་འདྲའི་གི་རུག་རུག་བྱས་བྱས་ཀོ་ལི་ཤན་འདྲ་བོ་ཅིག་བཟོས་ན་ཞེ་དྲག་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཨ་ནི་མ་འོངས་པ་གཞུག་མ་ལ་ད་སློབ་ཕྲུག་ཅིག་ལ་དེ་འདྲ་བྱུང་ན། ཉི་མ་གསུམ་བཞི་ཁོ་རང་དཀའ་ངལ་འཕྲད་མ་བསྡད་པ་བྱས། ཉི་མ་དང་པོ་ཁོ་རང་ནས་ང་རང་ཚོ་གི་ད་you know ཆབ་སྲིད་ཡིན་ནའི་ཆབ་སྲིད་ཐོག་ནས་ཡིན་ནའི་རེད། ད་མི་ཌི་ཡ་ཐོག་ནས་ཡིན་ནའི་རེད། ཚང་མ་ལ་མཉམ་དུ་འབྲེལ་བ་བྱེད་བྱས་ནས་རྒྱབ་སྐྱོར་བྱས་ཏེ་མགྱོགས་པོ་བྱས་ཐུབ་ན་ཡག་པོ་འདུག་བསམ་གྱི་འདུག Chimi Lhamo, she's Tibetan. And soon after she was nominated, thousands of hateful messages lit up her social media accounts. And she joins me now. So Chimi, what was that like? There was like something like 11,000 messages. How hateful, how bad were they? Yeah, there were some that said, you know, "I see you, I punch you," or like, "Your mum's dead," or, you know, they were just brutal to read through. There were threats made against you, against your life. There were threats of rape, threats against your family. Or ཁྱེད་རང་ལ་ཡ་ད་ལྟ་རྒྱ་རིགས་སློབ་ཕྲུག་མང་པོ་ཅིག་གིས་སྐྱོན་བརྗོད་བྱེད་ཀྱི་འདི་ག་ལ་ཡ་འདུག་ལྟ་ཡོང་དུས་ཁོང་ཚོ་ཕལ་ཆེ་བས་ཀྱིས་ཁྱེད་རང་ཅིག་རང་བཙན་རྩོད་ལེན་པ་རེད་ལབ་ནས་དེ་འདྲས་ཁོ་རང་ཚོས་ཀྱིས་གསུངས་བྱས་སྐྱོན་བརྗོད་བྱས་པ་ཅིག་ཆགས་བསྡད་འདུག་རེད་བ། ད་རེད་བ། ཨ་ནི་ཁྱེད་རང་འགྲོ་ན་ཡང་འདིའི་སྔོན་ལ་སྤྱིར་བཏང་གི་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་རྒྱུན་ལས་གནང་ཡོད་དུས། ཨ་ནི་ཅིག་རྒྱ་ནག་གཞུང་གིས་ད་ལྟ་ཅིག་རང་བཙན་རྩོད་ལེན་པ་ལ་ཡ་ཁོ་རང་ཚོས་ཀྱི་ད་ལངས་ཕྱོགས་ད་ཅིག་དེ་འདྲས་ཅིག་འཛིན་བཞིན་པའི་སྐབས་དེ་ལ་རེད་བ། ཨ་ནི་ཁྱེད་རང་སོ་སོའི་གི་བཞེངས་ཕྱོགས་དེ་དེ་ལ་ཡ་ངེས་པ་ག་ཚོད་ཞིག་རྙེད་འདུག་པས། དེ་ངའི་གི་བསམ་ཚུལ་ལ་རང་བཙན་དང་ད་དབུ་མའི་ལམ་དང་དེ་འདྲས་ཀྱི་སྐད་ཆ་རེད་བསམ་གྱི་མི་འདུག་བོད་དོན་སྐོར་ལ་ལས་ཀ་བྱས་པ་ཙམ་གྱིས་ནི་ཁོ་རང་ཚོ་ལ་དེ་གནོད་སྐྱེལ་བ་དེ་མཐོང་གི་འདུག་ར། ཁོ་རང་ཚོས་ཀྱི་བསམ་འཆར་བཤད་ཡ་དེ་གཅིག་ཕྱོགས་གཅིག་ནས་དེ་འདྲ་བཤད་ཡོད་རེད། ཕྱོགས་གཅིག་ནས་ཁོ་ཚོས་ཀྱི་ག་ལབ་ཡོད་རེད་ལབ་ན་མོ་བོད་པ་རེད། ཨ་ནི་བོད་པ་གི་ད་རྒན་བདག་འདྲ་བོ་ཅིག་ཆགས་ན་ང་ཚོ་རྒྱ་མི་སློབ་ཕྲུག་ལ་ད་རེ་པི་རི་སེན་ཊི་སྐུ་ཚབ་ཡག་པོ་ཅིག་བྱེད་ཀྱི་མ་རེད་ཟེར་ནས་དེ་གི་ད་བསམ་ཚུལ་དེ་བཤད་ཡོད་རེད་བ། ཨ་ནི་གཉིས་པ་དེ་ལ་ང་གི་ད་ཁོ་རང་ཚོའི་གི་ལབ་སྟངས་དེ་ལྟ་ན། ཁྱེད་རང་གལ་ཞེ་དྲག་དེ་འདི་འབྲེལ་བ་མཐོང་གི་མི་འདུག་ག་ཅི་ལབ་ན་ང་དུས་ནམ་ཡང་ད་ཡུ་ནོ་བོད་དོན་སྐོར་ལ་རང་ལས་ཀ་བྱེད་ཀྱི་དམིགས་ཡུལ་ཡོད། རང་བཙན་སྐོར་ལ་ཡིན་ནའི་རེད། དབུ་མའི་ལམ་ཡིན་ནའི་རེད། ནང་ཆོས་ལ་ཤེས་ཀྱི་ཡོད་རེད། ང་ཚོ་དགེ་བ་དང་མི་དགེ་བ་སྐད་ཆ་དེ་གཅིག་པོ་མ་རེད་བ། ལུང་མ་བསྟན་ལབ་ཡ་ཅིག་ཡོད་རེད། འདི་ནང་བཞིན་ང་ཚོ་ཨིན་ཇི་ནང་ལ་ཞུས་ན་ self determination། འདི་སྐོར་ལ་གི་ག་རེ་མ་འོངས་པ་ལས་ཀ་བྱེད་ཀྱི་དམིགས་ཡུལ་ཡོད། རྩ་བའི་འཆི་མེད་ལྷ་མོ་ལགས་བཞེངས་ཕྱོགས་ག་རེ་ཡིན་པ་ཡིན་ན། ད་ང་བོད་རང་བཙན་སློབ་ཕྲུག་ཚོགས་པ་ལ་རྒྱུན་ལས་བྱས་པ་ཡིན། ཡིན་ནའི་ཡང་ང་བོད་རིགས་སྤྱི་མཐུན་ཚོགས་པ་ཡི་རྒྱུན་ལས་བྱས་མྱོང་ཡོད་རེད་བ། བོད་རིགས་སྤྱི་མཐུན་ཚོགས་པ་དངོས་གནས་བྱས་ན་ད་དེ་བོད་གཞུང་གི་ད་བྷ་རན་ཆི་འདྲ་བོ་ཆགས་ཀྱི་ཡོད་རེད་བ། ཨ་ནི་ངའི་བསམ་ཚུལ་ལ་ད་དེ་སྐད་ཆ་དེ་ད་གིན་ལབ་པ་ནང་བཞིན་རེད། གཅིག་ཡང་མིན་ན་གཅིག་སྐད་ཆ་དེ་མ་རེད་བསམ་གྱི་འདུག་ང་རང་གི་བསམ་ཚུལ་ལ་ག་རེ་ལབ་ན་དང་པོ་ཡོན་ཏན་དེ་རག་དགོས་རེད་བསམ་གྱི་འདུག་ར། འོན་ཏེ་ང་ད་ལྟ་ཟབ་སྦྱོང་ཆེད་དུ་ཡོང་པ་ཡིན། རྡ་རམ་ས་ལ་ལ་སོ་སོ་སྦྱང་ཡ་ཆེད་དུ་བོད་དོན་སྐོར་ལ་ཤེས་ཡ་ཆེད་དུ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་རང་བཙན་རྩོད་མཁན་དེ་ཚོས་ཀྱིས་ག་འདྲའི་བསམ་བློ་གཏོང་གི་འདུག་དེ་འདྲས་ལྟ་ཡ་ཆེད་དུ་ཡིན། འདི་གཅིག་པུ་མེད་པ་བྱས་ང་རང་ཚོ་བོད་གཞུང་གི་ལས་ཀ་བྱེད་སྟངས་ག་འདྲས་འདུག་ལབ་ནས་མ་འོངས་པ་ང་རང་སློབ་སྦྱོང་ཆ་ཚང་ན་ཚར་ཚར་འདུག་ཨ་ནི་ང་དེ་མ་འོངས་དེ་ལས་བྱས་བོད་དོན་སྐོར་ལ་དང་བོད་ཡིག་དང་ནང་ཆོས་སྐོར་ལ་སྦྱང་ཡས་ཀྱི་འདོད་པ་ཡོད། དེ་ཕྱིན་ནས་ད་ལྟ་ང་ཌི་སི་ཤན་འདྲ་བོ་དང་དེ་འདྲ་ཞིག་བཟོས་མེད། ག་ཅི་ལབ་ན་དང་པོ་དེ་ད་ཡོན་ཏན་དེ་རག་ཡས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་འདི་གཅིག་པོ་མེད་པ་བྱས་ད་གིན་ལབ་པ་ནང་བཞིན་རང་བཙན་དང་དབུ་མའི་ལམ་ལམ་གཉིས་གཅིག་པོ་མེད་པ་ཡོད་པ་འདྲ་བོ་མ་རེད་བ། ང་རང་ཚོའི་གི་ད་ systems of governance ལབ་ནས་ཨིན་ཇི་ཐོག་ནས་ཞུས་ན་དེ་ལྟ་ན་འཛམ་གླིང་ལ་མ་འདྲ་ཡོད་རེད། མང་པོ་ཡོད་རེད་ར། ཨ་ནི་འདི་གཅིག་པོ་མེད་པ་བྱས་ང་རང་ཚོའི་གི་ད་སྐད་ཆ་འདི་འདྲ་བཤད་དུས་སྒང་ལ་ནི་ བོད་དོན་སྐོར་ལ་ཕན་ཐོགས་ཀྱི་འདུག་མི་འདུག་ལབ་ནས་ཡང་གཅིག་ལྟ་ཡ་ཅིག་ཡོད་རེད་བསམ་གི། རང་བཙན་དང་དབུ་མའི་ལམ་ལམ་རེད་བ། དེ་ནང་བཞིན་ལམ་མ་འདྲ་བ་གཞན་པ་ཡོད་རེད། ལམ་གཞན་པ་འཚོལ་ཡ་གི་ནུས་པ་ཡོད་རེད། འདི་འཚོལ་ཡ་གི་ག་རེ་ལས་ཀ་འདི་ལས་འགུལ་སྤེལ་ཡ་འདི་ཆེད་དུ་ང་རང་ཚོ་ད་བསམ་བློ་བཏང་ན་རྡོག་རྩ་གཅིག་སྒྲིལ་འདྲ་བོ་ཅིག་བྱས་ན་ཡག་གི་རེད་བསམ་གྱི་འདུག་ལགས། འདི་བྱས་ནས་ད་ལྟ་ང་རང་སློབ་ཕྲུག་ཡིན་པ་བྱས་སློབ་སྦྱོང་སྦྱང་ག་སླེབས་ཡིན། ཨ་ནི་གཞུག་ལ་ཅིག་ཟེར་ཌི་སི་ཤན་འདྲ་བོ་ཅིག་ཟེར་ཡོད་ན་ངས་ཀྱི་ཡིན་ད་ཡིན་ལབ་དགོས། ལགས་སེ། ད་འཆི་མེད་ལྷ་མོ་ལགས་ད་ལྟ་རྩ་བའི་ད་ལྟ་ཊོ་རོན་ཊོ་གཙུག་ལག་སློབ་གྲྭ་ཆེན་མོའི་གི་ཨ་ནི་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོ་གི་ཐུགས་འགན་བཞེས་བྱས་ད་ལྟ་ཕལ་ཆེར་ད་ཟླ་བ་གཅིག་མན་ཙམ་འགྲོ་བསྡད་ཡོད་རེད་བ། དེ་ཡིན་དུས་རྩ་བའི་ཁྱེད་རང་གིས་ད་ད་ལྟ་ལས་གནས་འདི་ཐོག་ལ་ཡ་ཁྱེད་རང་གིས་ད་ཅིག་ལས་འགན་གཙོ་ཆེ་ཤོས་ག་རེ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་བས། ད་འདི་ང་ཚོའི་གི་སློབ་ཕྲུག་ཚོགས་པ་ལབ་དུས་སྒང་ལ་ད་ཚོགས་པ་འདྲ་བོ་ཅིག་ཆགས་ཀྱི་འདུག་བ། ཡིན་ན་ཡང་ང་ཚོ་སློབ་གྲྭ་ལ་འདི་འགྲོ་སྟངས་འདི་ག་འདྲ་ཞིག་ལབ་ན། ཚོགས་པ་འདི་དབང་ཆ་དང་སྟོབས་ཞེ་དྲག་ཆེན་པོ་ཡོད་རེད། ང་རང་ཚོའི་གི་ཝར་ཀིང་བ་ཇེཊ་དེ་ས་ཡ་2་དང་ཙམ་ཌོ་ལར་རེད་བ། དེ་གཅིག་པོ་མེད་པ་བྱས་ང་རང་པི་རེ་སི་ཌེན་ཊི་ཚོགས་གཙོ་ལངས་ཡིན་དུས་ཨོར་ག་ནའི་ཟེ་ཤན་གི་ད་ཚོགས་པ་དེ་གི་CEO་གི་ཆགས་ཀྱི་ཡོད་རེད། Chief Executive Officer. I mean, so དེ་བྱེད་དུས་སྒང་ལ་ང་རང་ཚོ་ལ་ད་བིལ་ཌིང་གཅིག་ཡོད་རེད། ཆ་ཚང་མེ་ནེཇ་བྱེད་དགོས་རེད། དེ་ལ་བིལ་ཌིང་ནང་ལ་ང་རང་ཚོ་ཟ་ཁང་གཅིག་ཡོད་རེད། ཟ་ཁང་དེ་ཕབ་འདྲ་བོ་གི་རེད། ཨ་ནི་དེ་གཅིག་པོ་མེད་པ་བྱས་ང་རང་ཚོ་མེན་ཕ་ལོར་ལ་ཁ་ཧྥེ་ཊེ་རི་ཡ་འདྲ་བོ་ཆགས་ཡོད་རེད། ཨ་ནི་ཕ་གི་ལ་ཧྥ་རན་ཆའི་སི་དེ་འདྲ་མང་པོ་ཡོད་རེད། KFC་འདྲ་བོ་དང་ཧི་རོ་བར་གར་འདྲ་བོ་དང་དེ་འདྲ་འདྲ་བོ་ཡོད་རེད། དེ་ཚོ་ཚང་མ་ལ་ལིས་བཏང་ཡ་དང་དེ་འདྲའི་གི་ཡང་ཉམས་མྱོང་བསགས་ཡ་གི་ཡོད་རེད། བི་ཛི་ནེ་སི་མེ་ནེཇ་མེན་ཊི་འདྲ་བོ་བྱས། དེ་ཆ་དེ་ཕྱོགས་གཅིག་བྱས། ཕྱོགས་གཉིས་པ་དེ་ཡང་སློབ་ཕྲུག་གི་ད་ཁོ་རང་ཚོའི་གི་དཀའ་ངལ་དང་དེ་ནས་དཀའ་ངལ་སེལ་ཐབས་ག་འདྲ་བྱེད་དགོས་འདུག་ཟེར་ན་དེ་ཡང་གཅིག་ཡོད་རེད་བ། ད་དེ་ཁོ་རང་ཚོའི་གི་དཀའ་ངལ་མང་པོ་ཅིག་ཡོད་རེད། ང་ཚོ་ལ་ད་ལོ་ཁ་ལག་གོང་ཆེན་པོ་འདུག་ལབ་ཡ་འདྲ་བོ་དང་སློབ་སྦྱོང་གི་ད་ཕི་སི་ཡོད་རེད་བ། ཊུ་ཤན་ཡོད་གོང་ཆེན་པོ་ཡོད་རེད། ང་ཚོ་ཕ་གི་ལ་མཐོ་རིམ་སློབ་གྲྭ་ལ། དེ་ད་འདི་ག་འདྲས་ཉུང་བ་བཏང་དགོས་འདུག་དེ་འདྲའི་ཐབས་ཤེས་བྱེད་ཡ་ཅིག་ཡོད་རེད། འདི་གཅིག་པོ་མེད་པ་བྱས་ང་རང་ཚོའི་གི་ད་ཞར་དང་ཞོར་ལ་ད་པྲོ་གྲ་མིང་འདུག་རེད་བ། Day to day programming དེ་འདྲའི་འདྲ་བོ་ཡང་མང་པོ་ཅིག་ད་ ཉི་མ་ཉི་མ་གི་བྱ་གཞག་དེ་ག་རེད་བ། རེད་རེད། དེ་འདྲའི་ད་ལས་སླ་ག་འདྲས་བཟོ་དགོས་འདུག་ལབ་ནས་ལྟ་ཡ་ཅིག་ཡང་གཞན་པ་ཅིག་ཡོད་རེད་བ། ཨ་ནི་འདི་གཅིག་པོ་མེད་པ་བྱས་ང་རང་ཚོའི་གི་ད་ཡུ་ནི་ཝར་སི་ཊི་གི་ཨེཌ་མི་ནི་སི་ཊྲེ་ཤན་ཡོད་རེད་བ། འཛིན་སྐྱོང་། འཛིན་སྐྱོང་། ད་དེ་ཚོ་པི་རིན་སི་པལ་དང་ཌིན་དང་དེ་འདྲ་མང་པོ་ཅིག་ཡོད་རེད། དེ་ཚོ་གི་ད་འཆར་གཞི་དང་བཏིང་དུས་སྒང་ལ། སློབ་ཕྲུག་གི་བསམ་འཆར་དེ་ག་རེ། བསམ་ཚུལ་དེ་ག་རེ་ཡིན་མིན་དེ་ཁོང་ཚོ་འཚོལ་དགོས་རེད་བ། ཧ་གོ་གི་མ་རེད་བ། འདི་སྐབས་ལ་ནི་ད་ང་སྐུ་ཚབ་གཙོ་བོ་འདྲ་བོ་དེ་ཆགས་ཀྱི་ཡོད་རེད། ཁོང་ཚོ་གི་ཚོགས་འདུ་དང་དེ་ཚོ་ཚང་མ་ལ་ང་ཚང་མ་བསྡད་ཀྱི་ཡོད། ཨ་ནི་འདི་སྐབས་ལ་ནི་སློབ་ཕྲུག་གི་བསམ་འཆར་དེ་འདྲ་རེད་ཤག་ལབ་ནས་བཤད་ཡ་ཅིག་གི་གོ་སྐབས་ཀྱང་ཡོད་རེད། ད་ཁྱེད་རང་གིས་ད་ལྟ་འདི་ཚོགས་གཙོའི་གི་ད་ཐུགས་འགན་མང་པོ་ཞིག་གསུངས་སོང་རེད་བ། ད་འདི་དེ་སྤྱིར་བཏང་གི་སློབ་སྦྱོང་གནང་བའི་ཞོར་ལ་ཡིན་ན་ཁོ་ག་འདྲ་རེད་བས། སློབ་སྦྱོང་ཞོར་ལ་བྱས་ནའི་འགྲིག་གི་ཡོད་རེད། ཡིན་ན་ཡང་དེ་ད་full time job གི་རེད་ད་རེད། ལས་ཀ་གི་རེད། གླ་ཡོད་ཐོག་ནས། གླ་ཡོད་ཐོག་ནས། འདི་བྱས་ནས་ནི་མང་ཆེ་སློབ་སྦྱོང་དེ་ག་རེ་མཚམས་བཞག་བྱས་ལས་ཀ་དེ་བྱས། ཨ་ནི་གཞུག་ལ་སློབ་སྦྱོང་དེ་རི་ཟུམ་བྱེད་ཀྱི་འདུག་ཨ། དེ་ཡང་ཀོན་ཊེག་ནང་ལ་ཡང་དམིགས་བསལ་བྱས་ཆོག་མེད་ལབ་བྲིས་ཡོད་མ་རེད། གན་རྒྱ་ནང་ལོགས་ལ་རེད་བ། རེད། ཨ་ནི་དེ་བྱས་ནས་ང་སློབ་གྲྭ་ད་པར་ཊའིམ་བྱེད་ཡ་གི་འཆར་གཞི་བཏིང་བསྡད་ཡོད། ཨ་ལས་གཙོ་བོ་འདི་བྱས་བྱས་ཞོར་ལ་ཡ་སློབ་གྲྭ་ཕེབས་སོང་ར། ཁྱེད་རང་རྩ་བའི་ད་ལྟ་ཕ་གི་མཐོ་སློབ་ནང་ལོགས་ལ་ཡ་སློབ་སྦྱོང་ག་རེ་གནང་གི་ཡོད་ན། འདི་ལ་སེམས་ཁམས་རིག་པ་ལབ་ཡོད་ཟེར། སའི་ཁོ་ལོ་ཇི་དང་ནིའུ་རོ་སའེན་སི་བྱེད་ཀྱི་ཡོད། ཨ་ནི་minor in biology བྱེད་ཀྱི་ཡོད། ལགས་ལགས། འདི་ཏོག་ཙམ་མ་འདྲ་བ་ཡོད། ད་ངའི་སློབ་སྦྱོང་ཆ་ཚང་སའེན་སི་འདྲ་བོ་བྱས། ལའང་ཚན་རིག་དང་འབྲེལ་བ་རྐྱང་རྐྱང་རེད་ད། ཡིན་ན་ཡང་དུས་ཚོད་ག་རེ་སློབ་སྦྱོང་བྱས་མེད་དུས་སྒང་ལ་ད་དུས་ཚོད་གཞན་པ་དེ་ཚོ་ཚང་མ་ཆབ་སྲིད་ནང་ལ་འཛུལ་བསྡད་ཡོད་རེད་བ། རྩ་བའི་ཁྱེད་རང་ད་ལྟ་ཅིག་ཆབ་སྲིད་དང་འབྲེལ་བ་ག་འདྲ་སེ་ཆགས་སོང་བས། ད་ཁྱེད་རང་འགྲོ་ན་ཡང་ཅིག་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་རྒྱུན་ལས་གནང་ར། ད་ཁྱེད་རང་ཅིག་ཆབ་སྲིད་ལ་ཡ་འབྲེལ་བ་བཏགས་སྟངས་བྱོས་ར། ཐོག་མ་དགུང་ལོ་ག་དུས་ནས་དེ་ཆགས་ཡོད་ན། ང་ཆུང་ཆུང་ནས་ཡིན་དུས་སྒང་ལ་ད་དབུས་ཀྱི་སློབ་གྲྭ་ལ་འཚར་ལོངས་བྱས་པ་ཡིན། ཨིན་ཇི་སློབ་གྲྭ་འགྲོ་རྒྱུ་རེད་བ། ཨ་ནི་འདི་གཞུག་ལ་ནི་ཁེ་ན་ཌ་ཕེབས་དུས་སྒང་ལ་དྲི་བ་མང་པོ་ཅིག་སླེབས། རང་སུ་ཡིན། ག་བ་ནས་ཡིན། རང་རྒྱ་མི་མིན་ན་ནི་ག་ཡིན་ལབ་ཡ་ཅིག་ཡོད་རེད་བ། འདི་ཚོ་དྲི་བ་སླེབས་དུས་སྒང་ལ་ནི་སོ་སོ་ལན་རྒྱག་མ་ཐུབ་ན་དེ་བློ་ཕམ་གྱི་འདུག་བ། ཨ་ནི་འདི་བྱས་ནས་ང་རང་སོ་སོ་དྲི་བ་ཞེ་དྲག་བསྐུར་ཡ་གི་འགོ་བཙུགས་སོང་། ད་ང་བོད་པ་ལབ་ན་ག་འདྲས་རེད། ཨ་ནི་ང་རྒྱ་མི་དང་མ་འདྲ་ག་འདྲས་ཡིན་ན་ལབ་ནས་དྲི་བ་དེ་འདྲ་སླེབས་འགོ་བཙུགས་སོང་། ལོ་ད་11་12་ནས་རེད་ར། ཨ་ནི་འདི་གཞུག་ལ་ཡ་བོད་རང་བཙན་སློབ་ཕྲུག་ཚོགས་པ་ལ་ངའི་ཨ་ཅག་ལགས་ཡོད་རེད། འདི་སྐབས་ལ་ནི་ཁོ་རང་ཚོ་དང་བླངས་ཐོན་བྱས་ནི་མང་པོ་ཅིག་གཞོན་སྐྱེས་ལ་ད་དཔེ་ལམ་སྟོན་འདྲ་བོ་བྱེད་མཁན། དམིགས་བསལ་བོད་རང་བཙན་སློབ་ཕྲུག་ཚོགས་པ་མཐོང་སོང་ཕ་གི་ལ། གོ་སྐབས་སྤྲད་མཁན་མང་པོ་ཞེ་དྲག་མཐོང་མ་སོང་། དེ་བྱས་ནས་གཞོན་སྐྱེས་ལ་ད་འགོ་ཁྲིད་བྱེད་མཁན་ཡིན་ནའི་རེད། ལམ་སྟོན་བྱེད་མཁན་ཡིན་ནའི་རེད། དེ་ནས་མང་པོ་མེད་པ་བྱས་ང་ཕ་གིར་ཤར་རྒྱག་འགྲོ་ཡིན་པ། ཕ་གི་ལ་ད་དང་བླངས་ཐོན་ཡ་འདྲ་བོ་དང་ཨ་ནི་ང་རང་ཚོ་གསུམ་བཅུ་དུས་དྲན་ལ་ཁོང་ཚོས་ཀྱི་political theatre། དེ་འདྲའི་ཆབ་སྲིད་ཀྱི་རེད་བ། ཆབ་སྲིད་ཀྱི་ད་ལྟ་གཏམ་བརྗོད། གཏམ་བརྗོད་བཏང་གི་འདུག་ཨ་ནི་འདི་སྐབས་ལ་ནི་འཁྲབ་ཡ་གི་གོ་སྐབས་རག་སོང་། འདི་གཅིག་པུ་མེད་པ་བྱས་2015་ལ་ངེད་ཀྱི་སི་པིཆ་ཞིག་གི་བཤད་ཡ་གི་གོ་སྐབས་རག་སོང་། དེ་འདྲ་བྱས་ནས་ཁོང་ཚོ་གི་གོ་སྐབས་སྤྲད་ཀྱི་སྤྲད་ཀྱི་ང་ད་ཕ་གི་ལ་འཛུལ་ཞུགས་བྱས་པ་ཡིན། འདི་གཅིག་པུ་མེད་པ་བྱས་ད་ང་རང་བོད་རང་བཙན་སློབ་ཕྲུག་ཚོགས་པ་ད་སྡིངས་ཆ་འདྲ་བོ་གཅིག་རེད་བ། འདི་མེད་པ་བྱས་ཡང་བོད་རིགས་སྤྱི་མཐུན་ཚོགས་པ་གི་ཡོད་རེད་བ། བོད་རིགས་སྤྱི་མཐུན་ཚོགས་པ་ནང་ལ་ཡང་ག་རེ་འཛུལ་ཞུགས་བྱས་ཏོག་ཙམ་ཁག་པོ་བྱུང་སོང་། ག་ཅི་ན་ན་གཞོན་སྐྱེས་ཞེ་དྲག་ཡོད་མ་རེད། ཆ་ཚང་རྒྱུན་ལས་མང་ཆེ་ལོ་ན་ཕོ་བགྲེས་པ་རྐྱང་རྐྱང་བྱས་རེད། ད་ཁྱེད་རང་སྐབས་དེ་དུས་ཆུང་ཤོས་ཡིན་ས་རེད་བ། ཕལ་ཆེར། རེད། ང་ད་ཧིས་ཊི་རི་ནང་ལ་ཆུང་ཤོས་འདྲ་བོ་ཡིན། ལོ་19་སྐབས་ལ་ང་གིས་ད་རྒྱུན་ལས་བྱེད་ཀྱི་ཡིན་ལབ་ནས་འཛུལ་ཞུགས་བྱས་པ་ཡིན། འདི་སྐབས་ལ་ལོ་2་ཀྱི་རྒྱུན་ལས་བྱས་རེད་བ། ཨ་ལས་ལགས་སོ། འདི་གཞུག་ལ་ད་ང་བོད་རང་བཙན་སློབ་ཕྲུག་ཚོགས་པ་ལ་རྒྱུན་ལས་བྱས་པ་ཡིན། ཨ་ལས་ལགས་སོ་ལགས་སོ། ད་ལྟ་འདི་དང་འབྲེལ་བྱས་ང་ད་ལྟ་འཆི་མེད་ལགས་ལ་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་། འཆི་མེད་ལགས་ཀྱིས་འདིའི་སྔོན་ལ་ཡ་བཅར་འདྲི་ཅིག་གི་ནང་ལོགས་ལ་ཁྱེད་རང་ད་ལྟ་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོ་བཞེངས་དགོས་རྒྱུ་མཚན་གཅིག་དེ་ད་བོད་དོན་དྲིལ་བསྒྲགས་ཡོང་ཡ་ལ་དམིགས་བྱས་འདུག་བཞེངས་པ་ཡིན་གསུང་གི་འདུག་བ། ད་ཅིག་ད་ལྟ་ཁྱེད་རང་ཚོགས་གཙོའི་གི་ལས་གནས་འདིའི་ཐོག་ནས་ཨ་ནི་ང་རང་ཚོའི་གི་བོད་ཀྱི་གནད་དོན་འདི་རྒྱལ་སྤྱིའི་གི་མང་ཚོགས་ཁྲོད་ལ་ཡ་ད་ཅིག་མངོན་གསལ་དོད་རུ་བཏང་ཡ་ལ་ཡ་ཕན་ག་འདྲ་ཐོགས་རུ་དགོངས་ཀྱི་འདུག་ཐོག་མ་འདི་ལ་ཡ་ལས་ཀ་དམིགས་བསལ་ག་རེ་བོད་དོན་སྐོར་ལ་མ་བྱེད་ནའི་རེད་བ། བོད་པ་ཅིག་ཚོགས་གཙོ་རེད་ལབ་ནས་མི་ཆ་ཚང་གིས་ཧ་གོ་གི་རེད། དེ་ད་གནས་ཚུལ་དེ་གནས་སྟངས་དེ་ད་ཅིག་དེ་ཞེ་པོ་ཅིག་ཁྱབ་སོང་། ཡིན་ན་ཡང་འདི་མེད་ནའི་གི་ང་རང་ཚོ་སློབ་གྲྭ་ནང་ལ་མི་ཆ་ཚང་གིས་ཧ་གོ་གི་རེད། ག་ཅི་ལབ་ན་ང་འཛིན་གྲྭ་ད་ལོ་དང་པོ་ནས་ཁོ་རང་གཟའ་ལྷག་པ་ནས་མི་ཚང་མ་ཧ་གོ་གི་རེད། བུ་མོ་དེ་མོ་རང་གིས་ཕྱུ་པ་གྱོན་གྱི་འདུག་ལབ་ནས། གཟའ་ལྷག་པ་རྟག་པར་ཕྱུ་པ་གྱོན་གྱི་འདུག་ལབ་ནས་ཁོ་ཚོ་ཧ་གོ་གི་རེད། ནས་ཕྱུ་པ་ག་ཅི་གྱོན་གྱི་ཡོད་འདྲ་བོ་དང་དྲི་བ་མང་པོ་ཅིག་དྲིས་མྱོང་། ལོ་དང་པོ་གཉིས་པ་བར་དུ་ལ། ད་ཚོགས་གཙོ་ལངས་དུས་སྒང་ལ་ད་ཆ་ཚང་གིས་ཧ་གོ་གི་རེད་བ། ད་འདི་དང་པོ་རེད་བསམ་གྱི་འདུག་འདི་ཁྱབ་བསྒྲགས་འདི་ཁོ་རང་རང་བཞིན་མེད་འགྲོ་རང་ཆགས་ཀྱི་འདུག་བསམ་གྱི་འདུག་རེད་བ། གཉིས་པ་དེ་ལ་ཡང་ད་ང་རང་ཚོའི་གི་བྱེད་སྟངས་དེ་དང་འགྲོ་སྟངས་ཡོད་རེད་བ། དངོས་གནས་བྱས་ན་བྱེད་སྟངས་དེ་དང་འགྲོ་སྟངས་ཕ་མའི་བཀའ་དྲིན་ཟེར་བ། ངའི་གི་བསམ་ཚུལ་ལ། ང་རང་གི་བྱེད་སྟངས་དེ་དང་དེ་ཚོ་མཐོང་གི་རེད་བ། ཁོ་རང་ཚོ་གིས་ཁོ་ཚོ་གིས་དྲི་བ་དྲིས་ཀྱི་འདུག་ག་ཅི་ལབ་ན་ང་རང་ཚོ་གི་བོད་པ་དེ་གཤིས་ཀ་དེ་ཁོ་རང་དཔེ་མ་འདྲ་ཡོད་རེད་བསམ་གི། དམིགས་བསལ་བོད་པ་དེ་ད་བྱམས་སྙིང་རྗེ་རེད། ཡིན་ནའི་རེད། ཡང་མིན་ན་ཤེས་རབ། just wisdom in general དེ་ཁོ་རང་མ་འདྲ་འདྲ་བོ་ཅིག་བཟོ་གི་འདུག་བསམ་གི། ང་རང་ཚོའི་ལས་ཀ་ག་རེ་ཡིན་ནའི་བྱེད་དུས་སྒང་ལ་མི་ཁ་ཤས་ཧང་སང་གི་འདུག་དེ་ཁྱོད་བསམ་འཆར་དེ་ག་འདྲས་སླེབས་སོང་ལབ་ཡ་ཅིག་ཡོད་རེད་བ། ངའི་བསམ་འཆར་ལ་ད་དེ་མ་འདྲ་བ་ད་ག་མ་རེད། ང་རང་ཚོ་བོད་པ་ཆ་ཚང་ནམ་རྒྱུན་ནས་བྱེད་ཀྱི་ཡོད་རེད་བསམ་ཡ་ཅིག་ཡོད་རེད་བ། དེ་others before self ལབ་ཡ་ཡིན་ནའི་རེད། ད་རང་གཅེས་འཛིན་ལས་ད་གཞན་གཅེས་འཛིན་བློ་གལ་ཆེ་རེད་ལབ་ཡ་འདྲ་བོ། ད་འདི་ཚོ་ཚང་མ་སྔོན་ནས་ང་ཚོ་ལ་ཡོད་རེད། གཤིས་ཀ་ནང་ལ་ཡོད་བསྡད་པ་ཅིག་རེད་བ། དེ་ནང་བཞིན་ད་ཁོ་རང་ཚོས་མཐོང་དུས་སྒང་ལ་དེ་དཔེ་མ་འདྲ་དང་དེ་དགའ་པོ་ཞེ་དྲག་བྱེད་ཀྱི་འདུག་དེ་བྱེད་དུས་སྒང་ལ་ནི་ང་རང་ལ་ཡང་གོ་སྐབས་གཞན་པ་ཅིག་རེད་བསམ་གྱི་འདུག་སྡིངས་ཆ་ནང་ལ་ལངས་དུས་སྒང་ལ་ང་གིས་ཡིན་གཅིག་མིན་གཅིག་ང་བོད་དོན་སྐོར་ལ་བཤད་དགོས་མི་འདུག་ཁོ་རང་ཚོ་སྔོན་ནས་ཧ་གོ་གི་འདུག་ཧ་མ་གོ་ན་དྲི་བ་དྲིས་ག་ཚུར་སླེབས་ཀྱི་འདུག་ལགས་སོ། རེད་བ། འདི་ཡག་པོ་ཞེ་དྲག་རེད་བསམ་གྱི་འདུག་ར། ཨ་ནི་གསུམ་པ་དེ་ལ་ཡང་གོ་སྐབས་ད་ངས་ལབ་པ་ནང་བཞིན་ཚོགས་གཙོ་ལ་ཚོགས་གཙོ་ཆགས་དུས་སྒང་ལ་དབང་ཆ་དང་སྟོབས་ཞེ་དྲག་འདུག་ཟེར་ནས། ད་འདི་ལ་ད་ང་རང་གིས་གང་ཐུབ་ཐུབ་པོ་རོ་གྷ་ར་མིང་ཡིན་ནའི་རེད། ད་ང་རང་ཚོ་བོད་དོན་སྐོར་ལ་ད་ཁྱབ་བསྒྲགས་འགྲོ་ཡ་སློབ་གྲྭ་ལ་ག་འདྲ་བྱས་ལས་འཆར་བང་སྒྲིག་དེ་འདྲ་རེད་བ། རེད། ལས་ཀ་ད་ལས་འགུལ་གསར་པ་སྤེལ་ཡ་གི་གོ་སྐབས་ག་པར་ཡིན་ནའི་ཡོད་ན་ཐབས་ཤེས་བྱེད་ཡ་གི་ད་དམིགས་ཡུལ་དེ་ཡོད་རེད་བ། ཡིན་ན་ཡང་གཙོ་བོ་དེ་ང་རང་གི་སློབ་ཕྲུག་གི་དཀའ་ངལ་སེལ་ཐབས་བྱེད་ཡ་གི་ད་དམིགས་ཡུལ་རེད་བ། ཚོགས་གཙོ་ཡིན་དུས་སྐབས་ལ་ད་འདི་ངེད་ཀྱི་གཙོ་བོ་ད་དམིགས་ཡུལ་གཙོ་བོ་དེ་རེད་རེད་བ། ཡིན་ན་ཡང་ཞར་དང་ཞོར་ལ་བོད་དོན་སྐོར་ལ་ག་རེ་ཡིན་ནའི་བྱེད་ཐུབ་ན་ཡིན་ད་ཡིན། ལགས་སོ། ལགས་སོ། ཨ་ནི་ད་ད་ལྟ་འདྲ་བོ་བྱས་ན་ད་ང་རང་ཚོ་བོད་པ་མང་པོ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་འདུག་སེ་ཁ་བཀྲམ་ནས་བཞུགས་བསྡད་ཡོད་རེད་བ། འདིའི་ནང་ལོགས་ནས་ད་ཁྱེད་རང་འདྲ་བོ་ན་ད་ལྟ་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོ་ཆགས་པ་དེ་ཕལ་ཆེར་ང་ཚོའི་ལོ་རྒྱུས་ནང་ལོགས་ལ་ཐེངས་མ་དང་པོ་འདྲ་བོ་ཆགས་བསྡད་ཀྱི་འདུག་རེད་བ། ཨ་ནི་ཡང་ཁྱེད་རང་ནང་བཞིན་ད་ཁྱེད་རང་དང་ཁྱེད་རང་འདྲ་བའི་གི་ད་བོད་རིགས་གཞོན་སྐྱེས་མང་པོ་ཞིག་ཡོད་རེད་བ། ཕྱི་རྒྱལ་ནང་ལོགས་ལ་དཔེ་ཆ་བཞག་ན་ངེད་ཀྱིས་ཧ་གོ་བ་ཅིག་ལ་ཡ་བོད་པའི་གི་བུ་མོ་ཅིག་གིས་ད་ལྟ་སློབ་གྲྭ་ནང་ལོགས་ལ་ཡ་མོ་རང་རང་གིས་གཙོས་བྱས་ཨ་ནི་བོད་སྐད་སྡེ་ཚན་ཅིག་ཏུ་ཟུར་དུ་བཙུགས་ཐུབ་པ་ཅིག་བྱུང་ཡོད་ས་རེད། ད་འདི་ནང་བཞིན་རེད་བ། ད་ངེད་ཀྱིས་བཀའ་འདྲི་ཞུ་ཡ་འདི་ད་ཁྱེད་རང་ཚོ་ད་ལྟ་ཕྱི་རྒྱལ་ལ་འཚར་ལོངས་བྱུང་བཞིན་པའི་གི་བོད་རིགས་གཞོན་སྐྱེས་ཚོའི་ངོས་ནས་ཅིག་ང་རང་ཚོའི་གི་བོད་ཀྱི་རྩ་དོན་ལ་ཡ་ཅིག་ལམ་ཁ་ག་རེ་ཐོག་ནས་ལེགས་སྐྱེས་ཕུལ་ཐུབ་ཀྱི་རེད་དགོངས་ཀྱི་འདུག་བས། ད་འདི་ངེད་ཀྱི་རྩ་དོན་གསུང་དུས་ཡིན་གཅིག་མིན་གཅིག་ཆབ་སྲིད་གཅིག་པོ་མེད་རེད་བ། གང་ཅིའི་ཐད་ནས་ལེགས་སྐྱེས་ག་འདྲས་ཕུལ་ཐུབ་ཀྱི་རེད་དགོངས་ཀྱི་འདུག་བས། ད་འདི་ལ་སོ་རེད་བ། དེ་ཆབ་སྲིད་གཅིག་པོ་མེད་པ་བྱས་ང་ཡི་བསམ་ཚུལ་ལ་ད་སོ་སོ་གི་རིག་གཞུང་སྐྱབས་ཡ་དང་འདི་གཅིག་པོ་མེད་པ་བྱས་ནང་ཆོས་ཐོག་ལ་དོ་སྣང་སྤྲད་མཁན་མང་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་ར། འདི་བྱེད་དུས་སྒང་ལ་ཕན་ཞེ་དྲག་ཐོགས་ཀྱི་རེད་བསམ་གྱི་འདུག་ང་དཔེ་ཆ་བཞག་ན་ད་ང་སློབ་སྦྱོང་དེ་སེམས་ཁམས་རིག་པ་བྱས་ཡོད་རེད་བ། ད་ལྟ་དེ་ད་ནུབ་ཕྱོགས་ཀྱི་ད་སེམས་ཁམས་རིག་པ་སྦྱང་གི་ཡོད་རེད། མ་འོངས་པ་ད་སོ་སོ་གི་རིག་གཞུང་ནང་པའི་ཆོས་དེ་ཤེས་ན་ཨ་ནི་ཁོ་རང་གཉིས་བར་དུ་ལ་འབྲེལ་བ་ག་འདྲས་འདུག་ལབ་ནས་ད་དེ་མ་འོངས་པ་རི་སར་ཆི་བྱེད་ཡ་གི་གོ་སྐབས་ དེ་དཔེར་ན་ང་ཡིན་ཅེས་བྱེད་ཡས་ཀྱི་ད་རེ་བ་ཡོད། དེ་བྱེད་དུས་ག་ལ་ནི་སྐྱབས་མགོན་རིན་པོ་ཆེ་དེ་འདི་སྐོར་ལ་ད་ཕྱག་ལས་མང་པོ་ཅིག་གནང་བ་ཡོད་རེད། འགོ་ཁྲིད་བྱས་པ་ཡོད་རེད། Mind and Life Institute འདྲ་བོ་དང་དེ་འདྲ་མང་པོ་ཅིག་ཡོད་རེད་བ། ད་འདི་གི་ཕྱག་ལས་གནང་རྒྱུ་དེ་ད་མ་འོངས་པ་ད་མུ་མཐུད་ནས་ཀོན་ཊི་ནིའུ་ག་འདྲ་བྱེད་ཡ་གི་ད་གོ་སྐབས་འདྲ་བོ་ཅིག་རེད་བསམ་གྱི་འདུག་ཨ་ནི་ཇེ་ནེ་རལ་ལི་ད་བོད་པ་སུ་ཡིན་ནའི་ནུབ་ཕྱོགས་ཕྱོགས་ལ་མེད་པ་བྱས་ད་just anywhere རེད་བ། ཆ་ཚང་གི་ག་རེ་བྱེད་ནའི་གི་ཕན་ཐོགས་ཀྱི་རེད་བསམ་གྱི་འདུག་བོད་དོན་སྐོར་ལ། ཁོ་རང་ཚོ་དཀའ་ལས་ག་བ་ཡིན་ནའི་བྱ་ནའི་རེད་བ། ད་སུ་སུ་སྐོར་ལ་བསམ་བློ་བཏང་ནའི་ཡིན་ནའི་རེད། བོད་དོན་སྐོར་ལ་བསམ་བློ་བཏང་ནའི་སྤྱི་ཚོགས་སྐོར་ལ་བསམ་བློ་བཏང་ནའི་རེད། སུ་སུ་གཅིག་པུ་སྐོར་ལ་བསམ་བློ་བཏང་ནའི་གི་ངེད་ཀྱི་བསམ་ཚུལ་ལ་བོད་དོན་སྐོར་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ག་ཅི་ལབ་ན་ད་དེ་Martin Luther King གིས་ལབ་ཡོད་རེད། If you cannot run, walk. If you cannot walk, crawl. དེ་ནང་བཞིན་ང་གི་བསམ་ཚུལ་ལ་བོད་པ་དེ་ཚོ་ག་དུས་ཡིན་ནའི་གོམ་པ་གཅིག་རྒྱག་དུས་སྒང་ལ་གོམ་པ་གཅིག་མདུན་ལ་རྒྱག་དུས་སྒང་ལ་ཚང་མ་ལོ་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་དེ་ནང་བཞིན་ང་ལ་ད་རྒྱ་མི་གི་མང་པོ་ཅིག་གིས་ཐུགས་རྗེ་བཏང་དུས་སྒང་ལ་ར་ང་གི་མི་མང་པོ་ཅིག་གིས་ཁྱོད་ཞེད་མི་འདུག་ཟེར་ནས་དྲི་བ་དྲིས་ཀྱི་འདུག་ར། ངས་ཀྱིས་ལབ་ཀྱི་ཡོད། ང་ག་ཅི་བྱེད་དགོས་རེད་ལབ་བྱས་པ། ང་ད་ལམ་ཁ་ལ་གོམ་པ་རྒྱག་དུས་སྒང་ལ་ང་གཅིག་པུ་གོམ་པ་རྒྱག་གི་ཡོད་འགྲོ་བསམ་གྱི་མི་འདུག་དངོས་གནས་བྱས་ན་དེ། དངོས་གནས་བྱས་ན་ང་རང་བོད་པ་མང་པོ་ཡོད་མ་རེད་སློབ་གྲྭ་ལ། ང་གཅིག་པུ་དངོས་གནས་རེད་ད་རེད་རེད་བ། ཕྱུ་པ་གྱོན་ནས་ཀྱི་གཅིག་པུ་འདྲ་བོ་རེད། ཡིན་ན་ཡང་ང་ཡི་བསམ་ཚུལ་ལ་རེད་བ། ང་རང་ཚོ་གི་སྤོ་པ་རྨོ་མོ་ལགས་ད་བོད་ནས་ད་སླེབས་དུས་སྒང་ལ་དང་ཨ་ནི་བོད་ནང་ལ་ད་ལྟ་མི་རིགས་མང་པོ་ཅིག་ཡོད་རེད་བ། དེ་ཚོ་དང་དེ་ཚོ་ཚང་མ་གི་སེམས་ཤུགས་དང་སྟོབས་དང་དེ་ཚོ་ཚང་མ་ང་མཉམ་དུ་ཡོད་པ་འདྲ་བོ་འདུག་ང་འགྲོ་དུས་སྒང་ལ་ལམ་ཁ་ལ་གཅིག་པུ་མེད་པ་འདྲ་བོ་བྱས། ང་རང་ཚོ་ང་ལ་ད་རྒྱབ་སྐྱོར་གནང་མཁན་མང་པོ་ཅིག་ཡོད་རེད་བ། དེ་ཚོ་ཚང་མ་ང་མཉམ་དུ་འགྲོ་བསྡད་པ་འདྲ་བསམ་ཚུལ་དེ་སླེབས་ཀྱི་འདུག་ཚོར་བ་ཤུགས་ཆེན་པོ་སླེབས་ཀྱི་འདུག་འདི་བྱས་ནས་ངེད་ཀྱི་བསམ་ཚུལ་ལ་ང་གིས་ད་ལས་ཀ་ག་རེ་ཡིན་ནའི་ཅིག་བྱེད་དུས་སྒང་ལ་འབུ་གྲོག་མ་ཅིག་གིས་ཡག་པོ་ཅིག་ག་རེ་སྐྱབས་ཐུབ་ན་ང་བོད་དོན་སྐོར་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ལགས་སོ། ཨ་ནི་ད་ལྟ་འཆི་མེད་ལྷ་མོ་ལགས་ཀྱིས་གསུངས་སོང་། ད་ཅིག་ཁྱེད་རང་ད་ལྟ་བར་དུ་ད་ཆ་ཆེན་རེས་གཟའ་ལྷག་པ་ལ་ཡ་ཁྱེད་རང་གི་ལྷག་དཀར་སྲུང་བརྩི་ཞུ་བའི་ཐོག་ནས་བོད་ཆས་སྤྲས་གནང་རྒྱུ་གསུང་གི་འདུག་ར་བ། ད་བོད་ནང་ལོགས་ལ་མཚོན་པ་ཡིན་ན་ལས་འགུལ་ནང་ལོགས་ནས་ཤུགས་ཆེ་གཅིག་དེ་ད་ལྟ་ལྷག་དཀར་དེ་ཆགས་བསྡད་ཡོད་རེད། ཁོ་རང་ཚོའི་ངོས་ནས་ག་ཚོད་ཐུབ་ཐུབ་ད་རྒྱ་ནག་གཞུང་གིས་ད་ཅིག་དྲག་གནོན་ག་ཚོད་ཡོད་ལ་མ་ལྟོས་པའི་གི་ཁོ་རང་ཚོ་གི་ལྷག་དཀར་དེ་རྣམ་པ་འདྲ་མིན་སྒོ་ནས་སྲུང་བརྩི་ཞུ་གི་ཡོད་རེད་བ། ད་ཁྱེད་རང་འདྲ་བོ་ན་ཕལ་ཆེར་ད་ལྟ་འདི་ལྷག་དཀར་སྲུང་བརྩི་ཞུས་ནས་ཕལ་ཆེར་ལོ་མང་པོ་ཞིག་འགྲོ་བསྡད་ཡོད་ས་རེད། ཨ་ནི་ཁྱེད་རང་གི་ལྷག་དཀར་སྐབས་སུ་ཕྱུ་པ་གྱོན་བྱས་ཡང་དྲ་རྒྱ་ཐོག་ལ་དེ་འདྲ་མང་པོ་ཅིག་གནང་གི་འདུག་རེད་བ། འདི་སྒང་ལ་ཐུང་ཐུང་ཅིག་གསུངས་གནང་དང་ལགས། ལགས་སོ། ཡིན་ནི་ཡིན། ད་ད་གིན་ལབ་པ་ནང་བཞིན་རེད། ང་འཚར་ལོངས་དེ་ཞེ་དྲག་བོད་པ་སྤྱི་ཚོགས་ནང་ལ་བྱས་ཡོད་མ་རེད་བ། འདི་སྐབས་ལ་མཐོ་རིམ་སློབ་གྲྭ་འཛིན་གྲྭ་10་པ་བར་དུ་ལ་2011་12་བར་དུ་ལ་ད་བོད་ནང་ལ་རང་སྲོག་མེ་ལ་བཏང་མཁན་ཡིན་ནའི་རེད། ངོ་རྒོལ་བྱེད་མཁན་མང་པོ་ཅིག་བྱུང་སོང་བ། འདི་སྐབས་ལ་ད་སེམས་ཤུགས་ཞེ་པོ་ཅིག་འཕར། ཡིན་ནའི་གང་བྱེད་དགོས་ཡོད་ན་ད་མགོ་མ་ཚོས། འདི་བྱས་ནས་ང་རང་ཚོ་སློབ་ཕྲུག་མང་པོ་ཅིག་གིས་ཚོགས་འདུ་ཅིག་ཚོགས། ད་ང་ཚོ་ཅིག་བྱེད་དགོས་འདུག་ཟེར་ལབ་ནས། ཨ་ནི་ག་རེ་བྱེད་དགོས་རེད་བསམ་བསམ་བློ་བཏང་བཏང་བཏང་། གཞུག་ལ་ལས་སླ་པོ་བྱས་ན་ད་ལྷག་དཀར་མཉམ་དུ་བྱས་ན་འགྲིག་འདུག་བ་བསམ་གྱི་རེད་ང་ཚོ་ཚང་མ། ད་ཡིན་ལ་ང་རང་ཚོ་འཆར་གཞི་བཏིང་རེད་བ། ཨ་ནི་སང་ཉིན་ནས་ང་རང་ཚོ་གཟའ་ལྷག་པ་དང་པོ་ཕྱུ་པ་གྱོན་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡིན་ཟེར་ལབ་ནས་ལབ་པ་རེད། ཨ་ནི་དམ་བཅའ་འདྲ་བོ་ཅིག་བཞག་རེད་ར། ཨ་ནི་དེ་བྱས་ནས་ང་རང་ཚོ་ད་ཚང་མ་ལོ་གཟའ་ལྷག་པ་རྟག་པར་ཕྱུ་པ་གྱོན་ཡས་ཀྱི་ད་ཐབས་ཤེས་བྱེད་ཀྱི་ཡོད་ཟེར། ལགས་སེ། ཨ་ནི་ད་ལྟ་ད་འཆི་མེད་ལྷ་མོ་ལགས་ཀྱིས་ད་ལྟ་ཁྱེད་རང་ད་ལྟ་ཚོགས་གཙོ་འོས་འདེམས་བྱུང་བ་འདིའི་རྗེས་ལ་ཡ་ད་རྒྱ་ནག་ད་ལྟ་གཞུང་གི་ད་ཤུགས་རྐྱེན་གསུང་དགོས་རེད་བ། ད་ཅིག་གི་གཙུག་ལག་སློབ་གྲྭ་ཆེན་མོ་འདིའི་ནང་ལོགས་ཀྱི་རྒྱ་རིགས་སློབ་ཕྲུག་ཚོས་ཀྱི་ད་ལྟ་ངོ་རྒོལ་རེད་ད་ཅིག་མང་པོ་ཞིག་གནང་ཡོད་རེད་བ། ཁྱེད་རང་འདིའི་གི་གྱོད་དོན་དེ་ད་ལྟའི་ཆ་ལ་ཡ་ཨིན་སྐད་ཐོག་ནས་ཞུ་ན་ཀེ་སི་དེ་ད་ལྟའི་ཆ་ལ་ཡ་གནས་སྟངས་ག་པར་འདྲ་བོ་ཞིག་ལ་སླེབས་བསྡད་ན། ད་ལྟ་དེ་ད་ཀེ་སི་ར་ཨོན་གོ་ཨིང་རེད། ད་མུ་མཐུད་ནས་འགྲོ་བསྡད་ཡོད་རེད། འགྲོ་བཞིན་པ་རེད་ར། དེ་ང་གི་ད་པུ་ལིས་ཀེ་སི་གི་ཆགས་ཡོད་རེད། དེ་གཅིག་པུ་མེད་པ་བྱས་ང་རང་ཚོའི་གི་ཕེ་ཌ་རལ་ལབ་ར། ད་པུ་ལིས་ཆེ་གལ་ཆེ་དེ་ཚོ་གི་ད་ཨིན་ཝེ་སི་ཊི་གེ་ཤན་དེ་བྱེད་ཡ་འགོ་བཙུགས་ཡོད་རེད། ཡིན་ན་ཡང་ད་ང་ཡི་ད་གསར་འགོད་པ་མང་པོ་ཅིག་ལ་ད་བཤད་པ་ཙམ་གྱིས་ཁོ་རང་ཚོ་ཏིས་འཇམ་འདུག་ངོ་རྒོལ་འདྲ་བོ་དང་ཚིག་རྩུབ་ལབ་ཡ་དང་དེ་ཚོ་ཚང་མ་ཏིས་ཁུ་སིམ་འདྲ་བོ་ཆགས་ཤག་རེད་བ། དེ་བྱས་ནས་ད་ད་ལྟ་ལྷོད་ལྷོད་བྱས་ནས་ཨིན་ཝེ་སི་ཊི་གེ་ཤན་ཨོན་གོ་ཨིང་རྟོག་ཞིབ་དེ་ད་ལྟ་འགྲོ་བཞིན་པ་རེད་བ། རེད། ཨ་ལས་ལགས་སོ། ལགས་སོ། ད་དེ་ནས་ང་འཆི་མེད་ལགས་ལ་ཕལ་ཆེར་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ད་ལྟ་ད་དུས་ཚོད་གཅིག་ལ་ཡ་ད་ལྟ་ད་དཔེ་ཆ་བཞག་ན་རྣམ་པ་ཚོ་ད་ལྟ་ཁེ་ན་ཌ་རེད། ཨ་རི། ཨོ་སི་ཀྲི་ལི་ཡ་སོགས་པའི་གི་ད་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཅིག་ནང་ལོགས་ཀྱི་གཙུག་ལག་སློབ་གྲྭ་ཆེན་མོ་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་མ་དངུལ་བཙུགས་བྱས། ཨ་ནི་ད་ལྟ་རྒྱ་ནག་གི་ཁུང་ཙི་སློབ་གླིང་ཞེས་པ་དེ་འདུག་ཆེད་འཛུགས་གནང་ཡོད་རེད་བ། ད་ཕྱིས་སུ་ཁུང་ཙི་སློབ་གླིང་འདིའི་གི་ཤུགས་རྐྱེན་ག་རེ་ཡིན་པ་དེ་མཁྱེན་རྟོགས་བྱུང་རྗེས། ད་སློབ་གྲྭ་མང་པོ་ཅིག་གིས་རྒྱ་ནག་དང་འདུག་འབྲེལ་ཐག་བཅད་པའི་གི་ད་ལྟ་མཚམས་ཅིག་ལ་སླེབས་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་ཉེ་ཆར་ཁྱེད་རང་ལ་ཡ་ད་ད་ལྟ་ཚོགས་གཙོ་བཞེངས་པའི་གི་རྐྱེན་གྱིས་ཁྱེད་རང་ལ་ཡ་ཐད་ཀར་ད་རྒྱ་རིགས་སློབ་ཕྲུག་གི་འདུག་སེ་གདོང་ཐུག་གནང་ཡོད་རེད་བ། ད་བྱས་ཙང་ཁྱེད་རང་གི་ངོས་ནས་ཅིག་གཙུག་ལག་སློབ་གྲྭ་ཆེན་མོ་ནང་ལོགས་ལ་ཡ་རྒྱ་ནག་གཞུང་གི་ཤུགས་རྐྱེན་འདི་ཅིག་ཉེན་ཁ་ ཕྱི་ལོགས་ག་ཚོད་ལ་གཟིགས་གནང་གི་འདུག་དེ་ཉེན་ཁ་ཆེན་པོ་རེད་བསམ་གྱི་འདུག་ག་ཅི་ལབ་ན་ད་ང་རང་ཚོའི་གི་འདི་ད་ང་ཁ་ཅིག་གནས་སྟངས་འདི་ད་ཐེངས་དང་པོ་བྱུང་བ་ར། ཡིན་ན་ཡང་གནས་སྟངས་མང་པོ་ཅིག་བྱུང་ཡོད་རེད་ངས་ནི། ང་དམིགས་བསལ་མི་གཅིག་ལ་མེད་པ་བྱས། ད་ཁོ་རང་ཚོའི་གི་སི་ཊྲག་ཅར་ལབ་དགོས་རེད་པ། ད་དེ་ཁོ་རང་ཚོའི་གི་བྱེད་སྟངས་ཁོ་རང་འཆར་གཞི་ཁོ་རང་ འཆར་གཞི་ཁོ་རང་ཉན་ནས་ཡོད་རེད་པ། ཨ་ནི་དཔེ་ཆ་བཞག་ན་ད་ཉི་མ་བོད་པ་བུ་མོ་གཅིག་Brock University་ལ་International Student Fair་འདྲ་བོ་ལ་རེད་པ། ཁོ་རང་མོ་རང་ད་བོད་དར་ཆ་འཁྱེར་འགྲོ་གི་ཡིན་ཟེར་ནས། བོད་དོན་སྐོར་ལ་བཤད་ཀྱི་ཡིན་འདྲ་བོ་འཛུལ་ཞུགས་འདྲ་བོ་ཅིག་བྱས་ཡིན་ཟེར་བ། འདི་སྐབས་ལ་ནི་ལོ་ག་རེ་འགོ་ཁྲིད་གནང་མཁན་དེ་གིས་ལབ་འདུག་ཁྱོད་རང་ལ་ངེད་ཀྱིས་ད་ཅོག་ཙེ་དེ་སྤྲད་དགོས། ཡིན་ན་ཡང་བོད་དར་ཆ་འཁྱེར་མ་ཡོང་། ཨ་ལས་ལགས། དེ་འདྲ་བྱུང་བ་རེད་ལོ་ཁ་ཤས་སྔོན་ལ། དེ་གཅིག་པུ་མེད་པ་བྱས་ང་རང་ཚོ་གི་ད་school board་ཡོད་རེད་པ། ཕ་གི་ལ་ཡང་ད་Confucius Institute་གི་ཞེ་པོ་ཅིག་deal་བཟོ་ཡས་ཀྱི་ཐབས་ཤེས་བྱས་ཡོད་རེད། འདི་ནང་བཞིན་ཨ་རི་དང་ཁ་ན་ཌ་ནང་ལ་ད་སློབ་གྲྭ་མཐོ་རིམ་སློབ་གྲྭ་མང་པོ་ཞེ་པོ་ཅིག་ཡོད་རེད། ད་Confucius Institute་མཉམ་དུ་འབྲེལ་བ་ཡོད་པ་དེ། ཁོང་ཚོ་སློབ་གླིང་དང་ལགས་སོ། Confucius Institute་དང་རྒྱ་མི་གཞུང་འདི་དང་འབྲེལ་བ་དེ་ད་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ང་ཚོ་ཚང་མ་གིས་མཁྱེན་དགོས་རེད་པ། ཨ་ནི་འདི་བྱས་ནས་ང་གི་སེམས་ཚོད་ལ་ད་གནད་འགག་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་ང་རང་ཚོས་ཀྱི་གང་ཐུབ་ཐུབ་བྱས་ནས་ད་ང་ཚོས་ཀྱི་ད་གཞུང་ཡིན་ནའི་རེད། འདི་ལུང་པ་མ་འདྲ་ཁ་མ་འདྲ་ལ་ཚང་མ་ལོ་ལ་ར། ད་འདི་lobby་བྱེད་ཡ་གི་གོ་སྐབས་རེད་བསམ་གྱི་འདུག་ཞུ་གཏུག་གནང་ཡ་གི་ལགས་སོ། རེད། ཨ་ནི་འདི་གཅིག་པོ་མེད་པ་བྱས་ཁོ་རང་ཚོ་ལ་ད་ཏིས་ལམ་སྟོན་འདྲ་བོ་ཅིག་ག་ཅི་ན་ན་ད་ང་རང་ཚོ་བོད་དོན་བོད་ལ་ད་ཁོང་ཚོས་ཀྱི་ག་འདྲས་བྱས་མེད་དེ་ང་ཚོ་ཧ་གོ་གི་རེད་པ། འདི་ཉམས་མྱོང་དེ་བསགས་ཚར་རེད། འདི་ནང་བཞིན་ས་ལུང་པ་ཁག་མ་འདྲ་བ་ལས་ད་ལྟ་གནས་སྟངས་མང་པོ་ཅིག་བྱུང་གི་རེད་པ། ཐའེ་ཝན་ཡིན་ནའི་རེད། ཧོང་ཀོང་ཡིན་ནའི་རེད། ད་ཁོང་ཚོ་ལ་ད་ལམ་སྟོན་འདྲ་བོ་ཅིག་ཐོག་ནས་ར་ཁོང་ཚོ་ལ་ལབ་ན་raise awareness་འདྲ་བོ་ཅིག་བྱས་ནས་དཔེ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་བོད་པ་དེ་ཚོ་ད་ག་ལབ་དགོས་རེད། གནས་སྟངས་འདྲ་བོ་དེ་ཛ་དྲག་འདྲ་བོ་ཅིག་རེད་བསམ་གྱི་འདུག especially like སློབ་ཕྲུག་ཁག་མང་པོ་ཅིག་སྟོབས་མང་པོ་ཡོད་རེད་བསམ་གྱི། ང་རང་ཚོ་མཉམ་དུ་རུག་རུག་གོ་སྒྲིག་བྱས་ནས་མཉམ་རུབ་བྱས་པ་ཡིན་ན་སྟོབས་མང་ཞེ་དྲག་ཡོད་རེད་བསམ་གྱི། དེ་ཚོ་ལ་ལབ་ཡ་ཆེད་དུ་དེ་university་གི་ད་འགོ་ཁྲིད་གནང་མཁན་ཡོད་རེད་པ། དེ་ཚོ་ཆ་ཚང་ལ་ག་ཅི་ན་ན་ད་ལྟ་ངེད་ཀྱི་university་ད་University of Toronto་ལབ་ན་ཁ་ན་ཌ་ནང་ནས་སློབ་གྲྭ་ཡག་ཤོས་ཡིན་ལབ་དགོས་རེད། ད་འདི་ནང་ནས་རེད་པ་རྒྱ་མི་སློབ་ཕྲུག་གིས་དེ་འདྲས་ཐུབ་ཚོད་བཏང་བྱས་རེད་པ། དེ་འདྲའི་གི་university་གི་statement་ཅིག་གིས་བཟོས་ཡོད་མ་རེད། ཨ་ལས་ལགས། སྤྱི་བསྒྲགས་ཅིག་སྤེལ་ཡོད་མ་རེད་པ་ལགས། རེད། རེད། དེ་འདི་ལྟ་དུས་སྒང་ལ་ནི་ཧ་གོ་གི་འདུག་ང་ཚོ་གི་ད་ནམ་རྒྱུན་ནས་ཤུགས་ག་ཚོད་ཆེན་པོ་ཡོད་མེད། དེ་ཤུགས་དེ་མང་ཆེ་ག་ནས་སླེབས་ཀྱི་ཡོད་ལབ་ན་དེ་དཔལ་འབྱོར་ཐོག་ནས་སླེབས་ཀྱི་ཡོད་རེད། དེ་ང་རང་ཚོ་སློབ་གྲྭ་ནང་ལ་international students་ཟེར་གྱི་རེད་པ། International students་གི་ད་fees་སློབ་སྦྱོང་གི་fees་སྤྲད་དགོས་རེད་པ། དེ་ལྡབ་ལོག་རེད། ད་four times་འདྲ་བོ་རེད། ཨ་ལས་ལགས། དཔེ་གོང་ཆེན་པོ་ཡོད་རེད་པ། འདི་ནང་བཞིན་རྒྱ་མི་སློབ་ཕྲུག་མང་དྲགས་ཡོད་རེད། ཡོད་མང་པོ་ཡོད་རེད། ཨ་ནི་ད་ཁོ་རང་ཚོ་གི་university་དེ་ད་མཐོ་རིམ་སློབ་གྲྭ་རེད་ལབ་དགོས་རེད། ཡིན་ན་ཡང་ད་དཔལ་འབྱོར་གྱི་ག་བ་ནས་ཡོང་གི་འདུག་ལབ་ནས་ལྟ་དགོས་རེད། རྒྱབ་རྟེན་དེ་གཙོ་བོ་རྒྱ་ནག་གཞུང་ཆགས་བསྡད་ཡོད་རེད། རེད། ད་དེ་བྱས་ནས་ནི་ཁོ་རང་ཚོ་གི་ད་ལྟ་ད་odds་ཡོད་རེད་བསམ་གྱི་འདུག་གནས་སྟངས་དེ་རེད་པ། ད་མ་འོངས་པ་གཞུག་ལ་ཡོད་རེད་པ། ང་རང་ཚོ་སློབ་སྦྱོང་གི་འཐུས་ཤོར་འགྲོ་ཡ་གི་ད་ནུས་པ་ཡོད་རེད་བསམ་གྱི་འདུག་འདིའི་སྐད་ཆ་དེ་ང་མ་ཕྱི་ལོགས་ལ་ད་གསར་འགོད་པ་དང་ཚོ་ལ་མང་པོ་ཅིག་ལབ་ཀྱི་ཡོད། ག་ཅི་ལབ་ན་འདི་བོད་པ་གཅིག་པོ་ལ་དཀའ་ངལ་མ་རེད་པ། འདི་ང་ཚོ་སློབ་ཕྲུག་ཚང་མ་ལ་རེད། ཁ་ན་ཌ་ལ་སློབ་ཕྲུག་ཚང་མ་ལ་གི་ད་སྟོང་ཕྲག་མང་པོ་ཅིག་སྤྲད་དགོས་རེད། ཨ་ནི་ད་ལྟའི་གི་སློབ་སྦྱོང་ལ་དེ་འདྲའི་འཐུས་ཤོར་འགྲོ་ན་ད་ནི་ཆོ་ཞེ་དྲག་མི་འདུག་ཨ། university་འགྲོ་བྱས། ཨ་ནི་དེ་བྱས་ནས་གཙོ་བོ་ཞེ་དྲག་རེད་བསམ་གྱི་འདུག་ང་རང་ཚོ་ལངས་ཡ་ཆེད་དུ། ལགས་སོ། ཨ་ནི་འདི་ནས་འཆི་མེད་ལྷ་མོ་ལགས་ད་ང་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་། ད་ང་རང་ཚོའི་གི་བོད་པའི་རྩ་དོན་གསུང་དུས་རེད་པ། མཐའ་མ་འདི་ད་རྒྱ་ནག་རྒྱ་མི་མཉམ་དུ་ཡ་སྐད་ཆ་བཤད་བྱས་ཁོ་སེལ་དགོས་པའི་གནས་སྟངས་ཆགས་ཀྱི་ཡོད་རེད་པ། རེད། འདི་སྒང་ལ་འཆི་མེད་ལགས་ཁྱེད་རང་གི་དགོངས་ཚུལ་ག་རེ་ཡོད་ན། འདི་ད་ངའི་གལ་ཆེན་པོ་རེད་བསམ་གྱི་འདུག་ར། དེ་བྱས་ནས་ང་རང་ལ་ད་དེ་གནས་སྟངས་དེ་བྱུང་དུས་སྒང་ལ་ངེད་ཀྱི་དམིགས་བསལ་རྒྱ་མི་སུ་གཅིག་ལ་ད་ཚིག་རྩུབ་འདྲ་བོ་དང་དེ་འདྲ་ཅིག་ལབ་མེད། དེ་ག་ཅི་ལབ་མེད་ལབ་ན་ང་རང་ཚོའི་གི་བགྲོ་གླེང་བྱེད་ཡ་དང་ད་discussion་འདྲ་བོ་ཅིག་ཡོད་ར། dialogue། བགྲོ་གླེང་ལབ་ཡོད་ར། བགྲོ་གླེང་རང་བགྲོ་གླེང་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་གང་ལྟར་དེ་བགྲོ་གླེང་བྱེད་ཡ་གི་སྡིངས་ཆ་མེད་ནའི་གི་མ་འོངས་པ་ད་བགྲོ་གླེང་བྱེད་ཡ་ལ་ད་གནོད་སྐྱེལ་ས་རེད་བསམ་ནས་ངེད་ཀྱིས་ད་ལྟ་ཅིག་ཁོང་ཁྲོ་ཟ་བྱེད་ཅིག་ལབ་ན་བསམ་ནས་ནི་ངེད་ཀྱིས་གང་ལབ་ཡ་མེད། ཨ་ནི་འདི་ཡག་པོ་བྱུང་སོང་བསམ་གྱི་འདུག་ག་ཅི་ལབ་ན་ད་ཧ་ད་ལས་རིམ་མང་པོ་ཅིག་སྤེལ་གྱི་ད་ནུས་པ་དེ་འདུག་བསམ་གྱི། དེ་ད་ལྟ་ད་news་རེད་ར། ང་གི་ཚོགས་པ་ཅིག་མཉམ་དུ་ད་འབྲེལ་བ་བྱས་པ་ཡིན། ཨ་ནི་མ་འོངས་པ་ད་ལས་རིམ་ལབ་དགོས་རེད། project་ལབ་ནས་གསར་པ་ཅིག་གོ་སྒྲིག་བྱེད་ཡ་གི་དམིགས་ཡུལ་ཡོད། གཞོན་སྐྱེས། རྒྱ་མིའི་གཞོན་སྐྱེས། དམིགས་བསལ་ཁ་ན་ཌ་ནང་ལ་དང་ཨ་ནི་བོད་པ་སློབ་ཕྲུག་ཨ་ལས་དེ་ཚོ་མཉམ་དུ་འབྲེལ་བ་ ད་ཡར་རྒྱས་བཏང་ཡ་སྒང་ལ་ཡ། འབྲེལ་བ་ཡར་རྒྱས་བཏང་ཡ་སྒང་ལ་ད་ལས་རིམ་གསར་པ་ཅིག་སྤེལ་ཡ་གི་ད་ལྟ་འཆར་གཞི་བཏིང་བསྡད་ཡོད། ད་ལྟ་འགྲུབ་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་འགོ་ཁྲིད་བྱེད་ཡ་གི་ད་བསམ་བློ་བཏང་བསྡད་ཡོད། ཨ་ནི་འདི་མ་འོངས་པ་པྲོ་གྲམ་འདི་ག་རེ་བྱེད་ལབ་ན། ཆབ་སྲིད་གཅིག་པོ་མེད་པ་བྱས། ང་རང་ཚོ་ད་རྒྱལ་ཁབ་ཧི་སི་ཊོ་རི་ཡན་སི་འདྲ་བོ་དང་ད་རི་སར་ཅར་སི་འདྲ་བོ་དང་ད་མ་འདྲ་མ་འདྲ་ད་དགེ་རྒན་དེ་འདྲ་ཡོད་རེད་པ། འདི་ཚོ་ཚང་མ་ལོ་ལ་སྐད་བཏང་། ཨ་ནི་བགྲོ་གླེང་བྱེད། ཨ་ནི་བགྲོ་གླེང་གཅིག་པོ་མེད་པ་བྱས་ང་རང་ཚོ་གི་ད་སོ་ཤལ་ཨེ་སི་པེག་ཅིག་གི་ད་ང་རང་ཚོ་གཞོན་སྐྱེས་རེད་པ། ད་ང་རང་ཚོ་གི་ད་ཁོ་མོན་ཨེ་ལི་ཊི་སི། ཨ་ལས་ནང་ཁུལ་ལ་ཡ་ད་ཅིག་ག་རེ་གཅིག་མཚུངས་ཡིན་པ་དེ། འདི་ད་གཅིག་མཚུངས་ག་རེ་ག་རེ་འདུག་ལབ་ནས་ལྟ་ཡ་ཅིག་འདུག་ག་ཅི་ལབ་ན་ང་རང་ཚོ་གི་མང་ཆེ་ལྟ་སྟངས་ལ་རེད་པ། ད་ཀོན་ཕི་ལིག་དེ་འདྲ་ལྟ་དུས་སྒང་ལ་ད་འགལ་ཟླ་འདྲ་བོ་རེད་པ། ད་གཅིག་ལྟ་ན་ནི་ད་སྡུག་ཅག་རེད་ལབ་ཡ་ཅིག་ཡོད་པ། ང་ཡག་པོ་ཡིན། ཡང་མིན་ན་ང་སྡུག་ཅག་ཡིན་ན་ཁོ་ཡག་པོ་རེད་ད་ཅིག་ཡོད་རེད་པ། ཚང་མ་ཨེག་སི་ཊ੍ރིམ་རེད་པ། ཡག་སྡུག་གཅིག་པུ་ཡིན་པ་འདྲ་བོ་ཅིག་རེད་པ། ཨ་ནི་ངའི་བསམ་ཚུལ་ལ་ད་འདི་ལས་མང་ང་ཡོད་རེད་བསམ་གྱི་རེད་པ། ང་རང་ཚོ་ལ་ཁོ་མོན་ཨེ་ལི་ཊི་སི་གི་ཡོད་རེད། མ་འདྲ་བ་གི་མང་པོ་ཡོད་རེད། འདི་ནང་བཞིན་ད་ཕར་ཚུར་ལ་ད་མི་རིགས་ཐོག་ནས་མི་ཡིན་པ་ཙམ་ག་འདྲས་ལྟ་ཡ་འདུག་ལབ་ནས་ད་འབྲེལ་བ་དེ་ག་འདྲས་ཡར་རྒྱས་བཏང་ཡ་འདུག་དེ་གི་ཐབས་ཤེས་བྱེད་ཡ་གི་ད་རེ་བ་གི་ཡོད། ཡིན་ནའི་ལས་རིམ་དེ་ད་འཆར་གཞི་འདྲ་བོ་དེ་ཡོད། ལགས་ལགས་སོ། ཨ་ནི་ད་ལྟ་འཆི་མེད་ལགས་ད་རེས་དེ་རྡ་རམ་ས་ལ་ཕེབས་དེ་གཙོ་བོ་ད་ལྟ་བོད་དོན་ལས་འགུལ་བསྟི་གནས་ཁང་གི་ཟབ་སྦྱོང་ལ་ཡ་བཅར་བ་ཆགས་བསྡད་ཀྱི་འདུག་ད་འདི་གཙོ་བོ་ག་རེ་རུ་ཆགས་བསྡད་ཀྱི་ཡོད་རེད་པས། ཨ་ནི་འདི་ནང་ལོགས་ལ་ཡ་གཙོ་བོ་ད་ཁྱེད་རང་ལ་ཡ་གོ་བ་ལེན་དགོས་ཡ་ག་རེ་ག་རེ་བྱུང་སོང་བས། འདི་ད་ངའི་བསམ་ཚུལ་ལ་ད་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ངས་ཀྱི་སྔོན་ནས་ལབ་པ་ཡིན། དེ་གཞོན་སྐྱེས་ལ་གོ་སྐབས་འདྲ་བོ་དང་འདི་འདྲའི་མང་པོ་ཅིག་མཐོང་གི་མི་འདུག་ང་རང་ཚོ་ད་ང་ལས་ཀ་མང་ཆེ་ད་སྤྱི་ཚོགས་མ་འདྲ་བ་མཉམ་དུ་བྱེད་དགོས་ར། འགྲོ་བ་མིའི་ཐོབ་ཐང་འདྲ་བོ་དང་འདི་འདྲའི་སྐོར་ལ་བྱེད་པ་དུས་སྒང་ལ་མི་རིགས་ནག་པོ་འདྲ་བོ་དང་ད་LGBTQ་rights དང་འདི་ཚོའི་སྐོར་ལ་སྐད་ཆ་བཤད་དུས་སྒང་ལ། ཕ་གིར་འགྲོ་དུས་སྒང་ལ་ངས་མཐོང་གི་འདུག་རྒན་པ་འདི་འདྲས་ཀྱིས་ཆུང་བ་ལ་ལམ་སྟོན་བྱེད་ཡས་འདྲ་བོ་དང་ལས་ཀ་སྤྲད་གོ་སྐབས་འདྲ་བོ་དང་འདི་འདྲས་མང་པོ་ཅིག་གོ་སྐབས་གསར་པ་འདི་འདྲས་སྤེལ་གྱི་འདུག་རེད་པ། སྡིངས་ཆ་གི་མང་པོ་ཅིག་སྤྲད་ཀྱི་འདུག་ཁོ་རང་ཚོ་ལ་སྐད་ཆ་བཤད་ཡས་གོ་སྐབས་སྤྲད། ཚང་མ་ལོ་ཡར་རྒྱས་བཏང་ཡས་ཀྱི་ད་ཅིག་འདུག་ལམ་འདྲ་བོ་དང་འདི་གོ་སྐབས་མང་པོ་ཅིག་མཐོང་གི་འདུག་ར། དེ་ང་ཡི་བོད་པ་སྤྱི་ཚོགས་ནང་ལ་མང་པོ་ཞེ་དྲག་མཐོང་གི་མི་འདུག་འདི་བྱས་ནས་ནི་ད་ལྟ་དེ་ལྷག་དཀར་ཨ་ཁེ་ཌེ་མི་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཁོ་རང་ཚོས་མུ་མཐུད་ནས་ད་ལོ་མང་པོ་ཅིག་བྱས་འདུག་ང་རང་ཆུང་ཆུང་ཡོད་དུས་སྒང་ལ་གོ་མྱོང་། ད་ང་དེ་གོ་བདེ་པོ་འདྲ་བོ་ཅིག་ཡོད་པ་ཙམ་གྱིས་ང་གོ་མྱོང་རེད་པ། ཨ་ནི་ངས་བསམ་སོང་། ང་འགྲོ་ངེས་དཔེ་ནོར་གི་འདུག་ཡིན་ན་ཡང་ཁོ་རང་ཚོ་ད་ཊེ་ནིང་འདི་དཔེ་ཟབ་སྦྱོང་འདི་ད་དཔེ་ཨིན་ཊེན་སི་ཡོད་པ་བྱས། ཨ་ནི་མི་ཁ་ཤས་ཤིག་མ་གཏོགས་ལོ་གཅིག་གཅིག་ལ་མི་ཁ་ཤས་ཤིག་མ་གཏོགས་སྐད་བཏང་གི་མི་འདུག་ཨ། ཨ་ནི་དེ་བྱས་ནས་ནི་ད་ལོ་ང་ལ་ད་ཁོ་ཚོ་གིས་ཨིན་ཝི་ཊེ་ཤན་བཏང་དུས་སྒང་ལ་ང་ནམ་ཚོད་ཡིན་དེ་ཡིན་ཟེར་ལབ་ནས་སླེབས་པ་ཡིན། དེ་ལ་ད་སླེབས་ནས་ད་འགྱོད་པ་ཅི་ཡང་མི་འདུག་དེ་ལ་ང་རང་གིས་ད་བདུན་ཕྲག་གཉིས་འགྲོ་སོང་། ང་རང་ཚོ་སོ་སོའི་གི་ད་སི་ཀིལ་སི་ལབ་དགོས་རེད་པ། ད་ སོ་སོའི་གི་ཡར་རྒྱས་ནུས་པ་ཡར་རྒྱས་བཏང་ཡ་ལ། ཡ་ནུས་པ་ཡར་རྒྱས་བཏང་ཡ་གི་ཁོ་རང་ཚོའི་གི་ཐབས་ཤེས་མང་པོ་ཅིག་གནང་སོང་། དེ་ང་དཔེ་གལ་ཆེན་པོ་མཐོང་གི་འདུག་ག་ཅི་ལབ་ན་ང་རང་ཆ་བཞག་ན་སློབ་སྦྱོང་ཆ་ཚང་སོ་ཤལ་སའེན་སི་བྱས་ཡོད་མ་རེད། ང་ཧར་ཌི་སའེན་སི་ནིའུ་རོ་སའེན་སི་སའི་ཀོ་ལོ་ཇི་བྱས་ཡོད་རེད། སེམས་ཁམས་རིག་པ། དེ་བྱེད་དུས་སྒང་ལ་ནི་ད་ཆབ་སྲིད་སྐོར་ལ་དང་དེ་འདྲས་ཀྱི་སློབ་སྦྱོང་མེད་དུས་སྒང་ལ་དེ་མང་པོ་ཅིག་ཊེ་ནིང་འདྲ་བོ་དང་དེ་འདྲའི་ཟབ་སྦྱོང་དེ་འདྲའི་དམིགས་བསལ་རག་གི་ཡོད་མ་རེད་པ། དེ་དེ་ལ་ཞེ་པོ་ཅིག་ཕན་ཐོགས་འདུག་ང་དེ་བྱས་ནས་ད་འབྲི་དེབ་ཀྱི་ཆ་ཚང་བཟོ་ཡ་ཅིག་ཡོད། དེ་གཅིག་པུ་མེད་པ་བྱས་ང་རང་ཚོ་རྒྱ་ནག་སྐོར་ལ་མང་པོ་ཅིག་སྦྱང་གི་ཡོད། ལགས་སོ། ད་དུས་ཚོད་རྐྱེན་པས་ཨ་ནི་ང་ཚོའི་ལས་རིམ་མཇུག་སྒྲིལ་མ་ཞུ་གོང་ལ་ཡ་ད་ངས་འཆི་མེད་ལྷ་མོ་ལགས་དྲི་བ་མཐའ་མ་ཅིག་ཞུ་འདོད་བྱུང་སོང་། ད་ད་ལྟ་འགྲོ་ན་འཆི་མེད་ལྷ་མོ་ལགས་ཁྱེད་རང་དགུང་ལོ་23ལ་ཕེབས་བསྡད་ཤག་པ། ཨ་ནི་བྱས་ཙང་ད་ཁྱེད་རང་ད་ལྟ་སློབ་སྦྱོང་གནང་བཞིན་པའི་སྒང་ལ་རེད། མ་འོངས་པ་འཆི་མེད་ལགས་ག་རེ་གནང་ཡ་གི་དམིགས་ཡུལ་ཡོད་པས། ད་མི་ཚེ་ནང་ལ་མི་གཙོ་བོ་དེ་ད་བདེ་བ་ཐོབ་ཡ་རེད་པ། དེ་བྱས་ནས་ང་རང་གི་ད་དམིགས་བསལ་འཆར་གཞི་འདྲ་བོ་ད་ཁ་ཤས་ཤིག་ཡོད། ད་གིན་ལབ་ནང་བཞིན་རེད། སེམས་ཁམས་རིག་པ་ནུབ་ཕྱོགས་དང་ནང་ཆོས་ཀྱི་འབྲེལ་བ་དེ་སྐོར་ལ་རི་སར་ཆི་བྱེད་ཡ་གི་གོ་སྐབས་རག་ན། ངའི་གི་ད་དམིགས་ཡུལ་གཙོ་བོ་དེ་ཡིན། ཨ་ནི་འདི་གི་སློབ་སྦྱོང་འདི་གི་དང་ཡོན་ཏན་འདི་གི་ད་མ་འོངས་པ་ང་རང་ཚོ་གི་ཨེ་ཇུ་ཀེ་ཤན་སིས་ཊེམ་ཡོད་ར། སྤུ་གུ་ལ་བསླབ་སྟངས་དེ་ག་འདྲས་ཡར་རྒྱས་བཏང་དགོས་འདུག་ལབ་ནས་བཏང་ཡ་གི་ད་དམིགས་ཡུལ་འདྲ་བོ་དེ་ཡོད། རེ་བ་ཡོད། ཨ་ནི་དེ་མེད་ནས་ང་རང་གི་ཧོ་བི་འདྲ་བོ་མང་པོ་ཞེ་པོ་ཡོད། དེ་ཌི་ཛའི་ནིང་འདྲ་བོ་ཡིན་ནའི་རེད། ཁི་རི་ཨེ་ཊིབ་ཨར་ཊི་ལ་དེ་ཨིན་ཊེ་རེ་སི་ཊི་ཡོད། དེ་བྱས་ནས་ད་གི་ད་གི་བྱས། ལགས་སོ། ཨ་ནི་ད་ཕལ་ཆེར་ངས་བཀའ་འདྲི་ཞུ་ཡ་ད་ག་རང་ཡིན། ཨ་ནི་འཆི་མེད་ལྷ་མོ་ལགས་ད་ཕལ་ཆེར་ད་ལྟ་ཊོ་རོན་ཊོ་གཙུག་ལག་སློབ་གྲྭ་ཆེན་མོའི་གི་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོའི་ཐུགས་འགན་དེ་ཕལ་ཆེར་ལོ་གཅིག་ཆགས་བསྡད་འདུག་འདི་ཅིག་ཁྱེད་རང་གི་བསམ་པ་ནང་བཞིན་གྱི་ལམ་ལྷོང་ཡོང་བའི་གི་སྨོན་འདུན་ཞུ་གི་ཡོད། ང་ཚོའི་ལས་རིམ་ད་ག་མཚམས་བཞག་གི་ཡིན། ད་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་བསྐྱར་དུ་ཐུགས་རྗེ་ཆེ་གནང་ཞུ་ཡིན། ཐུགས་རྗེ་གནང་།